ཨོ་མཐར་ཕྱིན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་མཐར་ཕྱིན་ལགས་བདེ་པོ་ཡིན་པས། བཀྲ་ཤིས་བདེ་ལེགས། ང་བདེ་པོ་བདེ་རྐྱང་ཡིན་ལགས། ཨ་ནི་མཐར་ཕྱིན་ལགས་ང་གཉིས་སྔོན་མ་ཐོག་མ་དེ་གོ་པལ་པུར་སློབ་གྲྭ་ལ་ཅིག་ཐུག་ར། གོ་པལ་པུར་ང་ཚོ་སློབ་གྲྭ་གཅིག་པ་བྱས། འདི་སྐབས་དུ་ནི་མཐར་ཕྱིན་ལགས་ཕ་གིའི་སློབ་གྲྭའི་རྒན་བདག་གནང་བ་དེ་ང་ཞུ་དྲན་གྱི་འདུག་འདི་ཞུ་ལྡི་ལི་ཡུ་ནི་ཝར་སི་ཊི་དང་ཇ་ཝ་ཧར་ལལ་ནེ་རུ་ཡུ་ནི་ཝར་སི་ཊི། ཁྱེད་རང་ཕ་གིར་སློབ་སྦྱོང་གནང་བསྡད་འདུག་ང་ལྡི་ལི་ཡུ་ནི་ཝར་སི་ཊི་ལ་སློབ་སྦྱོང་བྱས་བསྡད་ཡོད་རེད། ངས་འདུག་བསམ་བློ་བཏང་ན་ཨ་ནི་མཐར་ཕྱིན་ལགས་ཁྱེད་རང་ག་དུས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་འགན་འཁྱེར་མཁན་དང་གཞོན་སྐྱེས་ཀྱི་སྣེ་ཁྲིད་མཁན་དེ་འདྲས་ཅིག་ལ་ངོས་འཛིན་ཅིག་ཡོང་གི་འདུག་ཨ་ནི་དམིགས་བསལ་གྱི་ད་ལྟའི་གི་ལེ་ཚན་འདི་ང་ཚོ་Tibetan Democracy Talks ལབ་བྱས་དམིགས་བསལ་གྱི་མང་གཙོའི་ལས་རིམ་ལབ་བྱས་ད་གང་ལྟར་ང་ཚོ་འབྲུག་ཊོག་པོཌ་ཁ་སི་ཊི་འདི་ད་འགོ་འཛུགས་བྱས་ཕལ་ཆེར་ལོ་4་འགྲོ་གི་ཡོད་རེད། ང་ཚོ་གི་འདི་ནང་ལོགས་ལ་ཆབ་སྲིད་པ་རེད། ཨ་ནི་དབུ་ཁྲིད་རེད། བླ་མ་རེད། དེ་མི་མང་པོ་ཞེ་པོ་ཞིག་གདན་འདྲེན་ཞུས་ཡོད་རེད། ཡིན་ན་ཡང་ད་དེ་རིང་འདི་དེ་ཡང་མ་འདྲ་བ་བྱས་བྱས་ད་ལྟ་གི་ང་ཚོ་ཕྱི་ལོ་2026་གི་འོས་བསྡུ་སླེབས་ཀྱི་ཡོད་དུས་ང་ཚོ་གི་འོས་མི་མང་པོ་ཅིག་མཉམ་དུ་ལ་ཨ་ནི་སོ་སོ་གི་ལྟ་བ་རེད། ལངས་ཕྱོགས་རེད། སྲིད་བྱུས་རེད། དེ་འདྲའི་མང་པོ་ཅིག་སྒང་ལོགས་ལ་སྐད་ཆ་བཤད་ཡ་གི་འོ་དེ་འདྲའི་ཅིག་བྱུང་ན་བསམ་བྱས། ཨ་ནི་དེ་རིང་ཨ་ནི་ཁྱེད་རང་ང་ཚོ་དེ་ང་ཚོ་སྐུ་མགྲོན་དང་པོ་དེ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་ཡ། ད་ངས་ང་དང་པོ་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ཨ་ནི་ད་ཁྱེད་རང་ངོ་མ་ཤེས་མཁན་ཡང་མང་པོ་ཞིག་ཡོད་རེད། ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་ཞུ་ད། ཨོ། ཐུགས་རྗེ་ཆེ། དང་པོ་དེ་ལ་དེ་ག་རེ། ད་ལྟ་དེ་འབྲུག་ཐར་ཁྱེད་རང་གིས་གསུངས་ཟེར་བ། ཨ་ནི་རང་གིས་ད་དེ་འབྲུག་པོཌ་ཁ་སི་ཊི་ད་ལོ་4་ཙམ་ཞིག་འགྲོ་གི་འདུག་ཨ་ནི་དེ་ང་རང་ཡིན་ནའི་ཅིག་ག་དུས་ནས་ཁྱེད་རང་གི་དེ་ལྟ་ཅིག་བྱས་ཅིག་ཨ་ནི་ཁྱེད་རང་དེ་ལ་ཡིན་ན་དམིགས་བསལ་གྱི་ཡང་གང་ཡིན་ཟེར་ན་ཅིག་སྐད་ཆ་ད་མི་ཚང་མས་བཤད་ཀྱི་རོ། ཡིན་ནའི་ལས་ཡང་ཁྱེད་རང་གི་ཅིག་ག་ལབ་དགོས། ད་ལྟ་བར་དུ་གི་བཅར་འདྲི་དང་དེ་ཚོ་ཞུ་ས་དེ་ཚོ་ནས་ཡང་ཅིག་ཁྱེད་རང་གི་ཕར་ཁ་ཐུག་ཕྱིན་ནས་ཅིག་དེ་འདྲའི་སྐད་ཆ་དྲིས་ཡ་ཡང་ལས་སླ་པོ་མི་འདུག་གང་ཡིན་སོ་སོ་གི་རྒྱབ་ལོགས་དེ་ལས་ག་ལ་གང་འཚམ་ག་རེ་ཡི་གེ་དེ་ཚོ་ཀློག་དེབ་དེ་ཚོ་ལྟ། ཨ་ནི་ཡང་ཅིག་ག་རེ་དེ་གཏིང་རིང་པོ་བྱས་བྱས་དེ་བྱས་དེ་འདྲ་རྐྱང་རྐྱང་རེད་འདུག་ཨ་ནི་ང་ཡིན་ན་དེ་ལས་ནི་སྔོན་དུ་སྤྱི་ཚོགས་ཀྱི་ནང་ནས་ད་ང་རང་ཚོའི་གི་གལ་ཆེན་པོ་ནང་ནས་ཆ་ཤས་ཅིག་དཔེ་ད་ཁྱེད་རང་གཞོན་སྐྱེས་ཨ་ནི་དམིགས་བསལ་གྱི་ད་ད་ལྟ་ཅིག་སློབ་སྦྱོང་ཡག་པོ་གནང་གི་ཡོད་དུས་ཙམ་པ་ཨ་ནི་ཅིག་དངོས་གནས་འགན་དཔེ་ཡག་པོ་ཞིག་འཁྱེར་རྒྱུ་གི་མཐོང་སོང་། ཨ་ནི་དེའི་གོ་སྐབས་དེ་རྒྱུན་དང་པོ་ཁྱོད་ཐུགས་རྗེ་ཆེ་ཞུ་ཡས་བྱེད་རོགས། ཐུགས་རྗེ་ཆེ་ལགས་ལགས། ཨོ་ལགས། ད་དུང་ཡིན་ནའི་མུ་མཐུད་དུ་བྱས་བྱས་ཤུགས་རྒྱག་རོགས་བྱེད་ཟེར། ཨ་ནི་ད་དང་པོ་སོ་སོ་ངོ་སྤྲོད་རབ་ཞུས་ན་ངའི་མིང་ལ་ཨ་ནི་ཚེ་རིང་མཐར་ཕྱིན་ཞུ་གི་ཡོད། ད་ད་རེས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འདིའི་ནང་ལ་ཨ་ནི་ང་རང་དབུས་གཙང་ཆོལ་ཁའི་འོས་མི་བྱས་འདུག་བྱས་བྱས་གནང་གི་ཡོད། ཨ་ནི་ང་རང་གི་ད་ལོ་རྒྱུས་རབ་བྱས་ན་ད་ང་བོད་ལ་སྐྱེས་ཡོད་བྱས། ཨ་ནི་བོད་ནང་ལ་ཨ་ནི་འཛིན་རིམ་དང་པོ་བར་དུ་ཞེས་སློབ་སྦྱོང་འགྲོ་མྱོང་ཡོད་བྱས། ཨ་ནི་ཅིག་དེའི་རྗེས་ལ་ད་ཅིག་བོད་ནང་ལ་ད་ཅིག་སློབ་ཕྲུ་གུ་ཆུང་ཆུང་གི་དུས་སློབ་སྦྱོང་ཞེ་པོ་མ་བྱས་དེ་འདྲའི་རབ་བྱས་བྱས་ད་རྡོག་རྡོག་ང་འདྲ་བོ་ཡིན་ན་ད་ཕ་མ་གིས་ད་ང་ཚོ་ལྟ་བ་ད་སྔོན་མ་ད་ཅིག་གསར་འགྱུར་དེ་ཚོ་དུས་བྱས་ད་རྒྱ་གར་ནང་ལ་ད་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དྲིན་དང་ཡང་དག་པའི་དབུ་ཁྲིད་འོག་ད་སློབ་གྲྭ་དཔེ་ཡག་པོ་ཡོད་པ། ཨ་ནི་ཅིག་ཕྲུ་གུ་དེ་ཚོ་གལ་སྲིད་རྒྱ་གར་སློབ་གྲྭ་འགྲོ་ཐུབ་ན་སློབ་སྦྱོང་ད་སློབ་སྦྱོང་ཡིན་ཅིག་དེ་མཉམ་དུ་ལས་མི་བཟང་པོ་ཅིག་བྱས། ཨ་ནི་དེ་འདྲས་བྱས་ཅིག་ག་དུས་ཡིན་ནའི་ཅིག་སྐལ་པ་བཟང་པོ་གི་དེ་འདྲས་རབ་ཅིག་རེད། ཨ་ནི་ད་ང་ཚོ་འདྲ་བོ་འདི་དུས་ཆུང་ཆུང་གི་དུས་ད་འཛིན་གྲྭ་དྲུག་པོ་དང་མགོ་བོ་ཚོས་ཀྱི་ཡོད་མ་རེད་ལ། ཅིག་ཁྲེབ་ཏོ་རབ་ཅིག་གང་བྱུང་མང་བྱུང་ཅིག་ཡག་ག་ཚི་རབ་ཅིག་ཞུ་ཡོད་ཀྱི་མ་རེད་ལ། དེ་བྱས་ཕ་མས་ཀྱི་ཕྲུ་གུ་དེ་ཅིག་རྒྱ་གར་དུ་བཏང་ཐུབ་ན་ཡག་པོ་འདུག་བསམ། ད་ང་འདྲ་བོ་ཅིག་ཕྱེད་ཀ་སློབ་སྦྱོང་ཆེད་དུ་བཏང་རྒྱུ་ཡིན་གྱི་ཕྱེད་ཀ་ད་དེ་ནས་མར་ག་ལ་བོར་ད་སྡུག་པ་རེད་ལམ་རྒྱང་འབུད་བཏང་ལ་བོར་བ་ད་དོ་ད་དེ་མ་ཅིག་རེད་རེད་ལ། དེ་ཁོ་བ་འདི་འདྲའི་རབ་བྱེད་བཞིན་ད་རྒྱ་གར་སླེབས་ཡོད་རེད། རྒྱ་གར་སླེབས་ནས་ཨ་ནི་2002་ལོར་རྒྱ་གར་སླེབས། ཨ་ནི་དེ་ནས་ཅིག་དང་པོ་དེ་སུ་ཇཱ་བོད་ཁྱིམ་སློབ་གྲྭར་འདུག་བྱས་བྱས་ནས་སློབ་སྦྱོང་བྱས། ཨ་ནི་གཞི་རིམ་གྱི་ཨ་ནི་དེ་ནས་དེ་ག་རེ། འཛིན་གྲྭ་11་12་དེ་TCV གོ་པལ་པུར་བྱས། ཨ་ནི་དེ་ནས་དེའི་རྗེས་ལ་ལྡི་ལི་མཐོ་སློབ་ལྡི་ལི་ཡུ་ནི་ཝར་སི་ཊི་ནས་ཨ་ནི་དུས་ཆེན་དབྱིན་ཡིག་ཁག་ལ་འདུག་བྱས་ནས་སློབ་སྦྱོང་བྱས། ཨ་ནི་འདི་ཚར་བའི་རྗེས་ལ་ཨ་ནི་ཅིག་ཡང་ལས་ཀ་ཉམས་མྱོང་བསགས་ཡ་ཆེད་དུ་ལོ་གཅིག་ལས་ཀ་རེ་བྱས། ཨ་ནི་འདི་ནས་ཨ་ནི་ཕ་གིའི་ད་ལྟ་ལྡི་ལི་ལ་ཡོད་པའི་ཇ་ཝ་ཧར་ལལ་ནེ་རུ་གཙུག་ལག་སློབ་གཉེར་ཁང་ཨ་ནི་JNU ལ་ཨ་ནི་འདུག་བྱས་བྱས་རྒྱ་ཡིག་དང་རྒྱ་ནག་ཁག་འདུག་བྱས་སློབ་སྦྱོང་བྱས། ཨ་ནི་2014་ནས་19་བར་དུ། ཨ་ནི་2019་ནས་2022་ཀྱི་ལོ་མཇུག་བར་དུ་ལོ་4་མ་ཟིན་ཙམ་ད་ཅིག་ཐའེ་ཝན་ལ་ཕར་ཕྱིན་རྗེས་ཨ་ནི་རྒྱ་ཡིག་རེད། ཨ་ནི་ཅིག་རྒྱ་མི་གི་ཅིག་སྲིད་རེད། དཔལ་འབྱོར་རེད། ཨ་ནི་ཅིག་རྒྱ་མི་གི་ཅིག་ག་ལབ་དགོས་རེད། རིག་གནས་ལ་སོགས་ཀྱི་ཐོག་ད་ཨ་ནི་ཅིག་སློབ་སྦྱོང་འདི་འདྲས་ཅིག་འདི་འདྲས་བྱས་བྱས། ཨ་ནི་ད་དེ་ནས་ཚུར་ལོག་ཅིག་བྱས་ད་ད་ལྟ་ཚུར་ལོག་ཅིག་སོ་སོའི་གི་ལས་གནས་འདྲ་བོ་ད་རྒྱ་ནག་གི་ཐོག་ད་Independent Research ལབ་དགོས་རེད། ཨ་ནི་རང་དབང་ལྡན་པའི་ཐོག་ནས་འདུག་སེ་ཉམས་ཞིབ་ཀྱི་ལས་ཀ་རེ་བྱས། ཨ་ནི་འདི་དང་ལས་ཀ་བྱས། ཨ་ནི་ལས་ཀ་མཉམ་དུ་ད་ཅིག་ག་དུས་ཡིན་ནའི་ཅིག་ག་ལབ་དགོས་རེད། བོད་པའི་གི་རྩ་དོན་ལབ་དགོས་རེད། ད་ཆབ་སྲིད་ཀྱི་ཅིག་འགན་འཁྱེར་དང་ལས་འགུལ་དང་དེ་ཚོའི་ཐོག་ག་དུས་ཐུག་ཐུག་མཉམ་ཞུགས་དང་འགན་རེ་འཁྱེར་ཅིག་བྱས། ད་ལྟའི་ཆ་ལ་ཅིག་ཞོར་དེ་ནི་ལས་ཀ་རང་ད་མ་རེད་དེ། ཡིན་ནའི་ལས་དྷ་རམ་ས་ས་གནས་གཞོན་ནུའི་གི་འདུག་སེ་བྱས་རྒྱུན་ལས་ཀྱི་དྲུང་ཆེ་བྱེད་བཞིན་པ་ཡིན་ཟེར་བྱས་དེ་བྱས། དེ་མཉམ་དུ་ད་ཡང་དེ་ག་རེ་ད་སློབ་གྲྭ་ནས་བྱེད་བཞིན་ད་མི་ཚེ་གི་ནང་ཅིག་ཉམས་མྱོང་རེ་ག་ལ་གང་འཚམ་ཅིག་བསགས་ཡོད་བསམ་གྱི་འདུག་རེད་བ། ད་100་ཐམ་པའི་འགྲན་རྒོལ་མ་སླེབས་ནས་1000་ཐམ་པའི་འགྲན་ཞུགས་སླེབས་རོགས་ད། འདི་ཅིག་ད་དང་པོ་འདྲ་བོ་ཅིག་ད་སློབ་གྲྭའི་དུས་ཚོད་ལ་སུ་ཇཱ་འདྲ་བ་ཡིན་ན་ཅིག་ད་མི་མང་གི་བཀོད་སྐྱོར་རེད་བ། ད་ལྟ་ཅིག་དུས་ཅིག་དང་པོ་འཛིན་ག་རེ་ཉལ་ཁང་གི་17་འདྲ་བ་ཅིག་ད་འདི་འདྲ་བ་ཅིག་སོ་སོ་ཡིན་ན་ཡང་ལས་ཀ་བྱེད་རྒྱུ་དེ་ལྷག་བསམ་རྣམ་དག་བྱེད་དགོས་ངེས་ཅིག་ཡིན་ལ། འོ་འདི་འདྲའི་འདྲ་བ་ཅིག་ད་འདྲ་བ་ཅིག་ནས་འགན་ཅིག་བསྐུར་བ་ནས་ཅིག་སུ་ཇཱ་འདྲ་བ་ཡིན་ན་དེ་ནས་ཡང་ཅིག་རིམ་པས་ཅིག་ཉལ་ཁང་དང་འཛིན་གྲྭ་དང་ཨ་ནི་ཅིག་ཁམས་ཚན་རྒན་བདག་འདི་ནས་མཐའ་མ་ཅིག་ག་རེ། སློབ་གྲྭའི་གི་སྤྱི་ཁྱབ་རྒན་བདག་དེ་འདྲས་ཞིག་ཅིག་ད་ལོ་6་ཕ་གི་བསྡད་པའི་ནང་ནས་ལོ་5་ཙམ་ཞིག་འདུག་སེ་ཅིག་འགན་འཁྱེར་གི་ད་ལྟ་མར་ལྟ་དུས་འདི་འདྲས་ཀྱི་ལས་འགན་རེ་བྱེད་ཤར་བ། འདི་ནས་ད་དེ་གམ་ད་ལྟ་ག་རེ། འཛིན་གྲྭ་11་12་གོ་པལ་པུར་སླེབས་དུས་ད་དེ་དུས་ང་འཛིན་གྲྭ་11་12་ཡིན་དུས་ཁྱེད་བརྒྱད་པ་དང་དགུ་པ་ཡིན་བསམ་སོང་བ། དེ་དུས་དགུ་དུས་ཕལ་ཆེར་དེ་འདྲས་རོ་ཞེས་ལགས་ལ། འོ་དེ་བྱེད་བཞིན་ད་ཁྱོད་ཀྱིས་ཧ་གོ་གི་ཞེས། འདི་ནས་ད་དེ་འཛིན་གྲྭ་12་ཚར་ནས་ད་ལྟ་ལྡི་ལི་ཡུ་ནི་ཝར་སི་ཊི་ལ་སླེབས་དུས་ད་ང་ཚོ་ཚང་མ་གཅིག་པ་རེད་བ། རོ་ཧི་ནི་མ་གི་ད་ལྡི་ལི་མཐོ་སློབ་སྡོད་ཁང་ནང་ད་འདི་གི་ལོ་3་བསྡད་པའི་བརྒྱུད་རིམ་ནང་ལ་ད་ལོ་དང་པོ་ཅིག་ས་གནས་གཞོན་ནུའི་གི་ཚོགས་མི་བྱས། འདི་ནས་ལོ་གཉིས་པ་ལ་དེ་ས་གནས་གཞོན་ནུའི་རྒྱུན་ལས་ཀྱི་རིག་གཞུང་གི་དྲུང་ཆེ་བྱས། ལོ་3་པ་ལ་སླེབས་དུས་འདུག་སེ་དེ་ས་གནས་གཞོན་ནུའི་གི་ཚོགས་གཙོའི་ལས་འགན་བྱས། འདི་མཉམ་དུ་ལས་འདི་ག་རེ་ཡང་གཞོན་ནུ་ལས་མཉམ་དུ་ད་དེ་དུས་འདི་ག་ཅིག་འབྲུག་ཐར་ཁྱོད་ཀྱིས་ཉི་མ་དེ་འགན་འཁྱེར་ཡིན་ཟེར་སོང་། འདི་གི་ག་རེ་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་ལས་བྱེད་པ། ལགས་ལགས། རེད་རེད་རེད། ང་ཕལ་ཆེར་ཐེངས་བདུན་པོ་དེ་སྤྱི་ཁྱབ་འབྲེལ་མཐུད་པ་ཡིན་བསམ། ཁྱོད་དེ་གི་སྤྱི་ཁྱབ་འབྲེལ་མཐུད། ང་ཡོད་དུས་ད་ལྟ་ཏཱ་ལའི་བླ་མའི་མཐོ་སློབ་ཀྱི་ལ་རེད། དེ་ཡིན་འདུག་ཏཱ་ལའི་བླ་མའི་མཐོ་སློབ་ལ་ང་ཚོ་དེ་འོས་འདེམས་བྱུང་ད་ག་སྤྱི་ཁྱབ་འབྲེལ་མཐུད་པ་ལས་ཀ་དངོས་གནས་དེ་བས་ས་ར་ལ་བྱེད་ཡིན་བསམ། ཕལ་ཆེར་དེ་འདྲའི་འགྲོ་བཞིན་ཡིན་བསམ་སོང་། ད་ག་དུས་སྐབས་ག་དུས་དེ་ཞེ་དྲག་དྲན་གྱི་མི་འདུག་ང་ཚོ་རེད་རེད། བདུན་པོ་རེ་ཅིག་རེད་སོང་། ལགས་ལགས་ལགས། ད་འོ་འདི་བྱས་ད་རྡོག་རྡོག་ཅིག་ལྡི་ལི་ད་རོ་ཧི་ནི་གི་ས་གནས་གཞོན་ནུ་བྱེད་པའི་དུས་ཚོད་འགྲམ་ད་དེ་དུས་ཅིག་དུས་ཚོད་འགྲམ་དེ་ད་ཅིག་2010་ག་རེ་དེ་གཡས་གཡོན་དོ་ཡིན་དུས་ཙམ་ད་བོད་ནང་ལ་དམིགས་བསལ་གྱི་ད་སྐུ་ལུས་མེར་སྲེག་མང་པོ་ཞེ་པོ་ཅིག་བཏང་པའི་དུས་ཚོད་བྱས། ཨ་ནི་དམིགས་བསལ་སོ་སོ་སྒེར་འདྲ་བོ་ཡིན་ད་དེ་དུས་ཅིག་ད་ང་ཚོ་ལྡི་ལི་དུ་བ་ད་ཅིག་སྐད་འབོད་དང་ལས་འགུལ་མང་པོའི་དུས་ཚོད་རེད། ད་ཅིག་མི་ཚང་མ་ཧུར་ཐག་འབད་ཐག་ཡོད་པའི་དུས་ཚོད་རེད་ཟེར། འདི་བྱས་ད་སོ་སོ་འདྲ་པོ་ཞིག་ནི་དངོས་གནས་ཚོད་ཅིག་ག་རེ་2000་འདི་ག་ཅིག་11་གི་ལོ་ལ་ད་འདི་གི་དཔའ་བོ་འཇམ་དཔལ་ཡེ་ཤེས་ད་སོ་སོའི་མིག་གི་མདུན་ཁོ་རང་ལ་འདི་གི་ག་རེ་ད་སྐུ་ལུས་མེར་སྲེག་གི་མཆོད་པ་ཕུལ་ཡོད་ཀྱི་ད་དེ་འདྲའི་མཐོང་དུས་ཅིག་སོ་སོའི་སེམས་ལ་ག་དུས་ཡིན་ནའི་ཅིག་སེམས་འགུལ་ཐེབས་དང་ལས་འགུལ་དེ་སྤེལ་དགོས་པ་དང་དེ་འདྲས་ཀྱི་ཅིག་ཡོད་ར། གནད་འགག་གི་ད་ཅིག་དཔེ་མཚོན་དང་སེམས་ཤུགས་ཅིག་གསོན་པོ་གསོན་པོ་ཅིག་དེ་འདྲས་ཞིག་ཡོད། དེ་འདྲས་ཀྱི་དུས་སྐབས་ཅིག་རེད། དེ་དུས་ཅིག་ཕལ་ཆེར་ག་ལབ་དགོས་རེད། ང་འདྲ་བོ་ཅིག་ད་ཡིན་ན་དེ་གི་སྐབས་རེ་ང་ཚོ་ཆོབ་ལངས་ནས་ལབ་རྩིས་ཀྱི་ཡོད། དེ་གལ་སྲིད་རྒྱ་གར་ནང་ཆབ་སྲིད་བཙོན་པ་རེ་བརྩི་གི་ཡོད་ན་ཕལ་ཆེར་ང་དེ་ཨོ་སི་ཁྲེ་ལི་ཡ་ལ་བཏང་དགོས་རེད་ཟེར་ག་རེ་ཟེར། ད་ལྟ་མར་ལྟ་དུས་དེ་ཏི་ཧར་ཇེལ་ནང་ལ་ང་ཚོ་ཕལ་ཆེར་ཐེངས་མ་བཞི་རེ་ལྔ་རེ་ཞིག་འགྲོ་ཚར་ཤག་བདུན་ཕྲག་གཅིག་ཙམ་གཅིག་ཙམ་འདི་ཕ་གིར་བཙུགས་ཏེ་ད་རྒྱ་མིའི་དཔོན་པོ་སླེབས་རེད། ཡང་30་དུས་དྲན་རྒྱ་མིའི་གཞུང་ཚབ་ལ་དེ་བྱེད་ཡས་དང་ལ་སོགས་པའི་ད་ཅིག་རྡོག་རྡོག་གང་ཡིན་ཟེར་ན་ད་སློབ་གྲྭའི་མཐོ་སློབ་ཀྱི་དུས་ཚོད་འདིའི་ནང་ཅིག་འགྱོད་པ་མེད་པའི་གི་ཅིག་ལས་འགུལ་འདྲ་དང་འདི་གའི་མཉམ་ཞུགས་བྱེད་ཅིག་སོ་སོ་ཡིན་ནའི་ལས་ཀྱི་ད་ལྟ་བསམ་བཏང་དུས་དངོས་གནས་འགྱོད་པ་མེད་པ་ཨ་ནི་ཅིག་བསོད་བདེ་ཆེན་པོ་ཅིག་ཡིན་བསམ་གྱི་འདུག་ར། འདི་བྱས་ད་དེ་དུས་ང་འདྲ་བོ་བྱས་ན་ད་གནད་འགག་ག་རེ་མཐོང་སོང་ལབ་ན་ད་ཕ་གིའི་སྐད་འབོད་དེ་ཞེ་པོ་ཅིག་བརྒྱབ་རོགས། རེད་རེད། འདི་བརྒྱབ་བྱས་ཨ་ནི་བརྒྱབ་བརྒྱབ་བརྒྱབ་མཐའ་མ་དེ་སླེབས་དུས་ག་རེ་རེད་སོ་སོ་ན་ཨོ་ད་ང་ཚོས་ཀྱི་སྐད་འབོད་དང་དེ་ཚོ་ད་དངོས་གནས་གལ་ཆེན་པོ་རེད། མི་ཅིག་ག་རེ་ཟེར་ན་འཐབ་རྩོད་རྒྱུན་འཛིན་བྱེད་དགོས་ར། རེད་རེད། ཡིན་པ་ཡིན་ནའི་ལས་ང་ཚོས་རྒྱ་ནག་སྒང་ལ་ག་ཚོད་ཤེས་ཀྱི་ཡོད་ན་ཟེར་ནས་བྱས་དེ་ཤེས་དགོས་འདུག་ཟེར་ནས་ཡིན་ན་ང་མཐའ་མ་དེ་འདི་འདྲ་ཅིག་སླེབས་སོང་། ང་སྐབས་དེ་དུས་ད་ལྟ་ཅིག་ལས་འགུལ་དེ་ཚོ་མང་པོ་ཞེ་པོ་ཅིག་རེད་ཟེར་ན་སོ་སོ་ཕ་གི་ལ་ལྡི་ལི་གི་ད་མཐོ་སློབ་ལ་སྐབས་རེ་ག་རེ་མཐའ་མ་ལོ་མཐའ་མ་དོ་ད་ང་དམིགས་བསལ་གྱི་གཞོན་ནུའི་ཚོགས་གཙོ་ཡིན་དུས་ཙམ་པ་འཛིན་གྲྭ་ལ་ཕྱིན་རྒྱུ་དང་རྒྱ་འདམ་མ་འདའ་དོ་སྐད་འབོད་དང་ལས་འགུལ་ཕྱིན་རྒྱུ་བྱས་ན་ཕ་གི་ལ་ད་ཅིག་ཨེ་ཊེན་ཌེན་སི་འདྲ་བོ་བྱས་ན་ཕ་གི་མང་ཡོད་ཀྱི་འདྲ་ཆགས་བསྡད་བྱས་ར། འདུག་ཟེར་ན་སོ་སོ་ལ་ག་ལབ་དགོས་རེད། ཀོན་ཝིག་ཤན་འདྲ་བོ་ཇི་འདྲ་སླེབས་སོང་། ཨོ་གལ་སྲིད་ང་ཚོས་དེ་འདི་རྒྱ་ནག་དེ་ག་ལ་ཡག་པོ་ཞིག་ལྟ་དགོས་ཀྱི་འདུག་ཟེར་ན་དམིགས་བསལ་གྱི་ང་ཚོ་ཕལ་ཆེར་ཁྱོད་ཚོ་དུས་ཚོད་དང་ང་ཚོ་འདྲ་པོ་ཡིན་གྱི་རེད། ད་ལྟའི་ཅིག་བྱས་ན་ད་ག་ཡིན་གྱི་རེད་བ། མཐར་ཕྱིན་ལགས། ཨ་ལ། ད་ལྟ་དེ་སེན་ཊེན་སི་དེ་མགོ་ནས་ཞིག་ལབ་རོགས་ཞེས་ད་ཕལ་ཆེར་ཌིས་ཀ་སི། ང་ལས་ལོ་ལ། ཨོ། ཨ་ནི་སྐབས་དེ་དུས་འདྲ་པོ་ཞིག་ད་ཅིག་ག་ལབ་དགོས་རེད། ཨ་ནི་ཆབ་སྲིད་ཀྱི་ལས་འགུལ་འདྲ་པོ་ཞིག་ད་ཅིག་ཞེ་པོ་ཞིག་ཡོད་པའི་དུས་ཚོད་དེ་ནས་ད་ང་ཚོས་རྒྱ་མི་དེ་ཡག་པོ་ཧ་གོ་གི་འདུག་བསམ་པ་རང་ནས་འདི་ཧ་གོ་གི་འདུག་བསམ་པ་ད་ཕལ་ཆེར་ཅིག་ད་ང་ཚོའི་བར་དུ་ཕལ་ཆེར་ལོ་3་གྱི་ཁྱད་པར་འདྲ་པོ་ཞིག་ར། ང་ཚོའི་གི་དུས་ཚོད་འདྲ་པོ་འདྲ་པོ་ཞིག་ཡོད་རེད། དེ་དུས་ད་བོད་པ་ཚང་མ་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ཅིག་བྱེད་ཀྱི་ཡིན་བསམ་པའི་སེམས་པ་རེད། ད་ག་ལ་གང་འཚམ་མི་ཚང་མ་འདྲ་པོ་ཞིག་ཅིག་བརྒྱ་ཆ་80་90་ད་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་ང་ཚོ་IR་ད་ལྟ་International Relation སློབ་ཚན་ལེན་ཡ་འདྲ་པོ་དང་། ཨ་ནི་ཆབ་སྲིད་ཚན་རིག་Political Science ལེན་ཡ་དང་དེ་ཚོ་གི་ཏིག་ཙི་ཅིག་དོ་སྣང་ར་བ་རེད། དེ་གཅིག་གི་དབྱིངས་ར་ཞེ་པོ་ཅིག་ཡོད། ཨ་ནི་རེད་རེད། ལགས་ལགས། དེ་དུས་འདི་ར་ཚོར་སོང་། ད་ང་ཚོས་ཀྱི་ཕྱི་རྒྱལ་དང་དེ་ཚོས་བྲིས་བཞག་ཡོད་དེ་དེབ་དེ་ཚོ་ཀློག་ན་ང་ཚོ་ལ་ད་དེ་གི་དཔེ་ར་བཞག་ན་ད་ལྟ་ང་ཚོ་བོད་པའི་གི་མོག་མོག་དེ་ད་ང་རང་ཚོ་ཅིག་ཡོང་ཁུངས་ཀྱི་ད་ཨོ་རི་ཇི་ནལ་རེད་པས་ང་ཚོ་ར། ཡིན་ནའི་ལས་ད་དེ་བལ་ཡུལ་མི་དང་རྒྱ་གར་དེ་ཚོ་གིས་བཟོ་དུས་ཨ་ནི་ཁྱད་མཚར་པོ་རྐྱང་རྐྱང་ར་ཞེ་པོ་ཆགས་འདུག་ད་འོ་དེ་ནང་བཞིན་ཅིག་ང་རང་ལས་འོ་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་ཡོད་པའི་ཚོར་བ་རེ་སླེབས་སོང་། དེ་ཡིན་དུས་ཙམ་པ་ད་སོ་སོས་རྒྱ་མིའི་སྒང་ལ་དོ་སྣང་བྱེད་དགོས་འདུག་ཨ་ནི་ཤེས་དགོས་འདུག་བསམ་དུས་ད་དེ་འདྲའི་གི་ཅིག་ཚོར་བ་རེ་སྐྱེས་རྗེས་ད་ནི་2013་ཐོན་པའི་རྗེས་ལ་ད་ཅིག་ལོ་གཅིག་ཅིག་ཡང་སོ་སོ་ལས་ཀ་བྱས་པའི་གི་ཉམས་མྱོང་དེ་འདྲ་བསགས་ཀྱི་ལས་ཀ་བྱས། དེ་ནས་དེ་འདྲ་ཅིག་ཡང་ཇ་ཝ་ཧར་ལཱལ་ནེ་རུ་མཐོ་སློབ་ལ་ཡིག་ཚད་བཏང་། ཕ་གི་ལ་རྒྱ་ཡིག་དང་རྒྱ་ནག་ག་འདུག་སེ་སློབ་སྦྱོང་བྱས། ཕ་གིར་འགྲིམ་པའི་རིམ་པས་ད་ཅིག་ག་རེ། ཕ་གིར་གྱི་ང་ཚོ་གི་དེ་དུས་ད་བོད་པའི་སློབ་ཕྲུག་མང་བའི་དུས་ཚོད་རེད། བོད་དོན་ལགས་ལགས་ལགས། གླེང་སྟེགས་རོ། ཕ་གི་ནང་ལ་ཅིག་ཕ་གི་གི་རྒྱུན་ལས་ཀྱི་ལས་ཀ་བྱས་རེད། འདི་ནས་དམིགས་བསལ་གྱི་ད་ང་རང་འདྲ་པོ་ཞིག་སྤོབས་པ་ཆེ་ཤོས་རབ་ག་རེ་ཡོད་ལབ་ན་ད་ང་རང་ཕ་གི་ལོ་རིམ་གསུམ་པ་ཡིན་པའི་དུས་དེ་ད་ལྟ་ཕ་གི་ཇ་ཝ་ཧར་ལཱལ་ནེ་རུ་མཐོ་སློབ་ཀྱི་རྒྱལ་སྤྱིའི་སློབ་ཕྲུག་གི་མཐུན་ཚོགས་International Student Association་གི་ད་དེ་གི་པི་རེ་སི་ཌེན་ཊི་རོ། འོ་དེ་ཚོགས་གཙོ་བྱས་དེ་གི་གོ་སྐབས་རབ་དེ་རག་བྱས་ཙམ་པ་ཅིག་དེ་དུས་སོ་སོ་སྡིངས་ཆ་དེ་བརྒྱུད་བྱས་མང་པོ་ཅིག་སོ་སོའི་བོད་པ་གི་མིང་དེ་ཚོ་ཡར་འཁྱེར་རབ་དེ་འདྲའི་གོ་སྐབས་རབ་བཞག་ཅིག་སྐལ་བ་བཟང་པོ་དང་ཅིག་ག་རེ་ཕ་གི་ལོ་5་བསྡད་པའི་ནང་ཡང་ཅིག་ལས་འགན་རང་ལོ་3་ཙམ་དེ་འདྲའི་འཁྱེར་ཅིག་བྱས་ཏེ་ད་ཅིག་ཧུར་ཐག་བར་ཐག་ར་ཞུ། རེད་རེད་རེད། ལགས། འདི་ནས་ད་འདི་ནས་ད་ཐའེ་ཝན་ཕར་ཕྱིན་ནས་སློབ་སྦྱོང་གི་མཉམ་དུ་ལ་ད་སོ་སོ་གི་ཅིག་ཕལ་ཆེར་ཅིག་བོད་པ་གི་ལས་འགུལ་རེད། ད་དེ་ཚོ་ཅིག་མ་བྱས་རབས་ཅིག་ཕལ་ཆེར་རྐང་གཅིག་ཆད་མེད་ལབ་ནས་ཕ་གི་ལོ་4་མ་ཟིན་ཙམ་བསྡད་ཅིག་ཡོད། དེ་འདྲའི་རབས་ཅིག་ད་ག་དུས་ཡིན་ནའི་བོད་པ་གི་ལས་འགན་རེ་རྟག་པར་འདུག་བྱེད་ཅིག་ད་མཉམ་དུ་ཡོད་རབས་ཞིག་ལ། རེད་རེད། ལགས་ལགས། ཚུར་སླེབས་ནས་ད་རྒྱ་གར་ནང་ལ་སླེབས་ནས་ད་ཅིག་ང་ཚོ་ད་ཚོད་ཀྱི་ཅིག་བཀའ་ཤག་སྐབས་17་པའི་གི་ཨ་ནི་ཅིག་ག་ལབ་རེད། ཐབས་ཇུས་ཀྱི་ནང་ནས་ཡང་ཅིག་གལ་ཆེ་གི་ཅིག་འདི་ར་བོད་དོན་དང་བླངས་ཞུ་གཏུག་བི་ཊེག་དེ་གི་ཚོགས་མི་བྱས་དེ་གའི་འགན་འཁྱེར་རེད། ཨ་ནི་ད་དེ་ནས་ཡང་ཅིག་ད་ད་ལོ་ཡར་ལ་རྡ་རམ་ས་ལ་ཡར་སྤོ་དགོས་བྱུང་ད། ད་ཕྱི་ཟླ་8་པ་ནས་ཡར་སྤོ་ལ་མ་སྤོ་ནས་རང་བས་ཁོ་ར་དེ་རྡ་རམ་ས་ལ་ས་གནས་གཞོན་ནུ་ནང་འཛུལ་དགོས་རེད་ལབ་སོང་། ལགས་སོ་ཞེས་འདི་གིན་ཞུས་པ་ནང་བཞིན་ད་ནི་ས་གནས་གཞོན་ནུའི་དྲུང་ཆེའི་ལས་འགན་རེ་འཁྱེར་བཞིན་པ་བྱས། དེ་དང་མཉམ་དུ་ད་ད་ལོ་2025་དེ་ཡང་སྐལ་བ་བཟང་པོ་ལབ་དགོས་རེད། ཨ་ནི་ཅིག་ད་དེ་ལ་རྡ་རམ་ས་ལ་ཡར་མ་སྤོ་སྔོན་ལ་མ་གི་གི་ད་འབྲུག་ཐར་ཁྱེད་རང་གིས་ཧ་གོ་ར། ང་ཚོ་ཇ་ཝ་ཧར་ལཱལ་ནེ་རུ་བོད་དོན་གླེང་སྟེགས་ཀྱི་ད་སློབ་ཕྲུག་ཚོགས་པ་ལགས་ལགས། ད་ད་ལྟ་ང་ཚོའི་གི་སློབ་དཔོན་ཟླ་བ་ནོར་བུ་ཨ་ནི་མཁས་དབང་ཟླ་བ་ནོར་བུ་རྗེས་དྲན་གྱི་ཨ་ནི་ཅིག་བགྲོ་གླེང་ཚོགས་འདུ་ཞུ་ད་ལོ་ཅིག་རེད་རེད་རེད། དེ་གི་རྒྱ་ནད་དེ་རྐྱེན་པས་ཡང་ལོ་ཁ་ཤས་ཅིག་བར་ཆད་ཅིག་བྱུང་ར། ད་ལོ་འདུག་ཅིག་ཡང་བསྐྱར་གསོ་ཐུབ་ཅིག་སོ་སོ་ཡང་འདི་ན་འགན་གཙོ་བོ་ར་འཁྱེར་གྱི་ལས་ཀ་བྱས། ད་ལོ་དམིགས་བསལ་གྱི་ད་སྐུ་མདུན་དགུང་ལོ་90་ཕེབས་པའི་ལོ་འདི་དང་བསྟུན་གྱི་རྒྱལ་སྤྱིའི་གཞོན་སྐྱེས་ཀྱི་བརྟན་བཞུགས་རེད། འདི་ནས་ཡང་ཐེངས་མ་དང་པོ་ལ་ཨ་ནི་ཅིག་རྒྱལ་སྤྱིའི་ག་རེ་བོད་ཀྱི་ན་གཞོན་དུས་སྟོན་ཡོད་དེ་གི་ཡང་གོ་སྒྲིག་ཚོགས་མི་དེ་འདྲས་ཀྱི་ད་ཅིག་ལས་ཀ་རེ་ཛ་རེ་པ་རེ་རྐྱང་རྐྱང་ཅིག་ག་ལ་གང་འཚམ་ཅིག་མང་པོ་བྱས་ཤག་ཅིག་བྱེད་དང་བྱེད་བཞིན་པ་ཡིན་པའི་གི་ཅིག་སོ་སོ་གི་ད་ད་རེས་ལོ་རྒྱུས་ཐུང་ཐུང་ལབ་རེད་དེ་ད་རེས་ག་ལ་གང་འཚམ་རིང་པོ་ཆགས་སོང་ཟེར། ག་ལ་གང་འཚམ་རིང་པོ་ཆགས་སོང་ཤག་ད་དཔེར་ན་མཐར་ཕྱིན་ན་ཁྱེད་རང་གི་ཕྱག་ལས་མང་པོ་ཞེ་པོ་ཞིག་གནང་འདུག་དེ་འདྲ་ལས་ཀ་མང་པོ་ཞེ་པོ་ཞིག་ལས་ཀ་གནད་འགག་ཆེ་བ་ཡོད་པ་དང་དམིགས་བསལ་གྱི་འཐབ་རྩོད་ཀྱི་ནང་ལ་ལས་ཀ་མང་པོ་བྱས་ཤག་ཡིན་ན་ཡང་ད་ད་ལྟའི་གི་དུས་ཚོད་ལ་དམིགས་བསལ་གྱི་སྤྱི་ལོ་2026་ལོ་གི་ཨ་ནི་སྤྱི་འཐུས་ཀྱི་འོས་མི་ལ་བཞེངས་དགོས་ཡ་གི་ད་གནད་འགག་གཙོ་བོ་དེ་ག་རེ་མཐོང་སོང་། གནད་འགག་གི་ནང་ནས་དང་པོ་དེ་ད་ཅིག་ག་རེ་ཡིན་ཟེར། ད་ང་ཚོ་ཅིག་མི་རབས་གསར་པ་ཞིག་ད་ཅིག་ལོ་ཆུང་བ་དང་བསྡུར་ན་ང་ཚོ་རྦད་ཁོ་རང་མི་རབས་གསར་པ་ཞེ་པོ་མ་རེད། ཡིན་པ་ཡིན་ནའི་ལས་ཡང་ཅིག་ད་ཅིག་ལས་འགན་གཙོ་བོ་འཁྱེར་གྱི་དུས་ཚོད་རེད། ང་རང་འདྲ་བོ་ཡིན་ད་ང་རང་ཚོ་གི་ཅིག་ང་ཚོ་ཕལ་ཆེར་འདྲ་བོ་འདྲ་བོ་རུ་སླེབས་ཡོད་ར། ང་རང་ཚོ་གི་ཅིག་དཔུང་པའི་སྒང་ལ་ད་ཕྲག་པའི་སྒང་ལ་ལས་འགན་དེ་དངོས་གནས་སླེབས་ཤག་བསམ་གྱི་འདུག་ར། དེ་ཡིན་དུས་ཙམ་པ་ཨ་ནི་ང་རང་འདྲ་བོ་ཞིག་ད་དེ་ཅིག་གཞོན་སྐྱེས་ཅིག་དང་པོ་དེ་གཞོན་སྐྱེས་ཀྱི་མི་རབས་ཅིག་གི་འགན་འཁྱེར་དགོས་པ་དེ་གལ་ཆེན་པོ་མཐོང་འདུག་ད་འགན་དེ་མི་གཞན་པ་འཁྱེར་དགོས་ཀྱི་འདུག་ཟེར་ཁ་ནས་བཤད་དེ་འགྲིག་གི་མི་འདུག་དང་པོ་སོ་སོས་ཀྱིས་འཁྱེར་དགོས་པ། དེ་ནས་དམིགས་བསལ་གྱི་ད་ང་རང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་ གིས་ཨ་ནི་གནང་བཞག་པའི་གི་དམངས་གཙོ་དེ་ད་ང་རང་ཚོས་ཀྱི་ད་ལྟ་བར་དུ་ཚང་མས་གང་ལ་གང་འཚམ་ཧ་གོ་བསྡད་ཡོད། ངས་དེ་ལ་ལྡབ་ལོག་རྒྱག་མ་དགོས་པའི་ཐོག་ནས་ཨ་ནི་ཅིག་འདི་རྩ་ཆེན་པོ་དེ་ང་རང་ཚོས་ཀྱི་ཨ་ནི་དེ་ལ་ཅིག་བདག་སྐྱོང་བྱེད་དགོས་འདུག་དེ་ལ་ང་ཚོས་གཅེས་སྤྲས་བྱེད་དགོས་འདུག་དེ་ཡར་གོང་འཕེལ་གཏང་དགོས་པ་དེ་བྱས་རྗེས་ཨ་ནི་སོ་སོས་ཀྱི་ཕ་གིའི་ནང་ལ་ཅིག་འོས་བསྡུའི་ནང་ལ་ཆ་ཤས་ལེན། ཨ་ནི་ག་ཚོད་ཐུབ་ཐུབ་ཀྱི་བགྲོ་གླེང་ཚོགས། གསར་འགོད་གསལ་བསྒྲགས་དེ་ཨ་ནི་ད་ལྟ་ཁྱེད་རང་རྣམས་ཀྱིས་ཅིག་གོ་སྒྲིག་གནང་པ་ནང་བཞིན་གྱི་དེ་འདྲས་ཀྱི་ཅིག་པོཌ་ཀ་སི་རེད། དེ་ཚོའི་ནང་ལ་མཉམ་ཞུགས་བྱེད་ཅིང་ད་ཐོག་ཐོག་མི་མང་ལ་ད་ཐོག་ཅིག་གདམ་ག་མང་པོ་ཞིག་སྤྲད་དགོས་ཀྱང་འདི་བྱས། ཨ་ནི་གདམ་ག་དང་མཉམ་དུ་ལ་གང་ཡིན་ཟེར་ན་ད་ང་རང་ཚོའི་དམངས་གཙོའི་ནང་དུ་མི་མང་ལ་གང་ཡིན་ཟེར་ན་དབྱིངས་སླེབས་དགོས་དང་དོ་སྣང་སླེབས་དགོས་དེ་གང་ཡིན་ཟེར་ན་ད་མི་མང་གི་འགོ་ཁྲིད་ཡིན་ལབ་མཁན་དེ་ཚོ་བཟོ་དགོས་ར། མི་མང་གི་འགོ་ཁྲིད་ལབ་མཁན་ཡིན་ལབ་མཁན་དེ་ཚོ་ཡང་ཅིག་དེ་ཞེ་དྲག་བདག་པོ་མ་བརྒྱབ་བྱས་ཅིང་བཞག་བཞག་སོང་ན་འགྲིག་གི་མེད་གི་རེད་ཞིག་འདུག་ར། ང་རང་ལྟ་བུ་ཡིན་དེ་ག་ལབ་དགོས་རེད། དེ་དམིགས་བསལ་གྱིས་ང་ཚོ་ད་ལྟ་ཐེངས་མ་དང་པོ་ལངས་མཁན་གྱི་ད་མི་རབས་གསར་པ་དེ་ཚོ་ཡིན་ན་ཡིན་གཅིག་མིན་གཅིག་གིས་ཅིག་ང་རང་ཚོའི་གི་ཆབ་སྲིད་ཀྱི་ཅིག་ག་ལབ་དགོས་རེད། ཅིག་དེ་ཅིག་རྒྱ་ཆུང་ཆུང་ཅིག་གི་བསམ་བློ་དེ་ནས་ཕར་བརྒལ་ཅིག་བྱས་ན་ཨ་ནི་དམིགས་བསལ་གྱིས་ང་རང་ཚོའི་ལུང་ཚན་ཨ་ཅིག་ལྟ་བ་ལངས་ཕྱོགས་དེ་འདྲས་ཅིག་ཆུང་ཆུང་གི་ཅིག་ཡོད་ར། དེ་ཁོ་རང་ལ་ཅིག་ཕར་ཚུར་འཁོན་འཛིན་དང་དེ་ཚིག་མེད་པ་ཅིག་ཐོག་ནས་ཨ་ནི་ང་རང་ཚོའི་གཞོན་སྐྱེས་ཚོས་ཀྱི་མར་འདོན་ཨ་ནི་ཅིག་ཕར་ཚུར་མཉམ་དུ་བགྲོ་གླེང་བྱས་རེད། ཕར་ཚུར་སྐད་ཆ་བཤད་རེད། དེ་འདྲས་བྱས་སོང་མི་མང་ནང་ལ་མིག་དཔེ་བཟང་པོ་ཞིག་སྟོན་ནས་འདི་འདྲས་བྱས་སོང་ཅིག་རང་བཞིན་གྱིས་མི་མང་གི་འགོ་ཁྲིད་ཅིག་ཡིན་ལབ་མཁན་དེ་ཚོ་དེ་འདྲས་བྱས་སོང་རང་བཞིན་གྱིས་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཁོར་ཡུག་ཅིག་བསྐྲུན་ཐུབ་རོགས། མི་མང་གིས་གང་ཡིན་ཟེར་ན་ད་ང་རང་ཚོའི་གི་དམིགས་བསལ་ད་ང་རང་ཚོའི་གནས་སྡོད་བྱེད་ས་དེ་ད་བཙན་བྱོལ་གཞུང་ཡོད་ས་དེ་རྒྱ་གར་ཡིན་དུས་ཙམ་པ་ད་ང་རང་ཚོས་མཐོང་གི་རེད་བ། ཆོས་ལུགས་དང་དེ་ཚོའི་ཆབ་སྲིད་འདྲ་པོ་གཅིག་བརྩིས་ཤེས་པོ་རེད། མི་མང་ནང་ག་ག་ཚོད་འཁྲུག་ཐེབས་ཀྱི་འདུག་རོ། ད་ང་རང་ཚོ་ལས་འོ་ད་འདས་པའི་གི་ལོ་རྒྱུས་ནང་ད་ཐག་རིང་པོ་མེད་པ་ང་རང་ཚོ་ལ་དཀའ་ངལ་མང་པོ་སྤྲད་ཡོད་ར། ང་རང་ཡིན་ནའི་ད་དེ་ཚོའི་ཐོག་ལ་གཅིག་བལྟས་ཙང་མ་ཡོང་ཡ་ད་སོ་སོ་རང་གི་ངོས་ནས་ཨ་ནི་ཚོས་ཅིག་མཉམ་ཞུགས་བྱས་ལྷག་བསམ་རྣམ་དག་གི་ཐོག་ནས་མར་འདོན་ཅིག་བྱས་ཨ་ནི་ཅིག་དངོས་གནས་དོན་དམ་པའི་གི་མཐུན་སྒྲིལ་ལབ་ན་ག་རེ་རེད། ནུས་པ་མཉམ་སྤུངས་ལབ་ན་ག་རེ་ཅིག་རེད། འོ་འདི་གས་དེ་གས་འདུག་ཟེར་ཅིག་མར་སྟོན་དགོས་ཡ་ཅིག་གལ་ཆེན་པོ་ཞིག་མཐོང་སོང་། འོ་འདི་བྱས་ཅིག་ང་རང་ཨ་ནི་འདི་གས་ཅིག་མཉམ་ཞུགས་བྱེད་དགོས་ཀྱི་དགོས་པ་ལབ་ནས་དམིགས་ཡུལ་ལབ་ནས་ཞུ་ར། འོ་འདི་མཐོང་སོང་། ཨ་ནི་འདི་གས་ཡོད་སོང་ད་མི་མང་ཚོས་ཀྱི་ལྟ་གི་རེད་བ། གང་ཡིན་ཟེར་ན་མི་དེའི་སློབ་སྦྱོང་ག་འདྲས་འདུག་ཧ་གོ་རེད། མི་དེ་གི་བསམ་བློ་བཏང་སྟངས་ག་འདྲས་འདུག་ཧ་གོ་རེད། མི་དེ་གི་ཅིག་ག་འདྲས་ག་ར་ད་ཆུ་དྭངས་མ་སོང་གཏིང་རིང་ལོས་ཧ་གོ་ར། འོ་འདི་འདྲས་བྱས་སོང་ཨ་ནི་ཅིག་ང་ཚོ་གི་དམངས་གཙོ་དེ་ཚ་ཚ་འུར་འུར་དང་མཉམ་དུ་ལ་ཨ་ནི་ལུང་པ་ཡར་རྒྱས་འགྲོ་ཡ་ཨ་ནི་ཅིག་ཚགས་ཚུད་དུ་འགྲོ་ཡ་ང་ཡིན་ན་དེ་འདྲས་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་སོ་སོས་འཛུལ་དགོས་པའི་དམིགས་ཡུལ་འདྲ་པོ། རེད་རེད། ཨ་ནི་དེ་གནད་འགག་ཆེ་རེད། གནད་འགག་གཞན་པ་གཅིག་དེ་ད་དཔེར་ན་སྤྱི་འཐུས་གཅིག་ཡ་བཞེངས་མཁན་ཡིན་ན་རེད། ཨ་ནི་སྤྱི་པ་གི་འཐུས་མི་གཅིག་ལ་ངེས་པར་དུ་ཚང་དགོས་ཡ་གི་ཡང་ཆ་རྐྱེན་འདྲ་བོ་ག་རེ་ཟེར་གི་འདུག་ཨ་ནི་ཁྱེད་རང་ལ་ཆ་རྐྱེན་དེ་ག་རེ་ཡོད་པ་དགོངས་ཀྱི་འདུག་འོ་དང་པོ་དེ་གང་ཡིན་ཟེར་ན་ད་དེ་སྤྱི་འཐུས་ཀྱི་ཆ་རྐྱེན་གྱི་ནང་ལ་དམིགས་བསལ་གྱི་དེ་གང་ཡིན་ཟེར་ན་ང་ཡིན་ན་གནད་འགག་ག་རེ་གལ་ཆེན་པོ་མཐོང་འདུག་ལ་ང་རང་ཚོའི་གི་ད་ལྟ་དམངས་གཙོའི་གི་ཅིག་སྒྲོམ་གཞི་བརྗོད་ར། འདི་ཅིག་འཐབ་རྩོད་ཀྱི་མི་རིགས་ཅིག་ད་ཡིན་བྱས། དེ་བས་ཀྱང་ནས་ད་ལྟ་ང་རང་ཚོའི་གི་གྲོས་ཚོགས་ཀྱི་ཅིག་སྒྲོམ་གཞི་དེ་ཡིན་ན་ཅིག་ང་ཚོའི་གི་གྲོས་ཚོགས་ནང་ད་ད་ལྟ་སོ་སོ་སྤྱི་འཐུས་ཀྱི་འོས་མི་ནང་ལངས་རྒྱུ་ཡིན་ཙམ་པ་དེ་ང་ཚོའི་གི་གྲོས་ཚོགས་དེ་ཅིག་ག་རེ་ཆབ་སྲིད་ཚོགས་པ་དང་དེ་འདྲས་བྱེ་བྲག་པ་བྱེད་ཅིང་ལས་ཀྱི་ཅིག་མ་ར། ང་རང་ཚོ་གི་ཅིག་མ་གཞི་ད་ཆོལ་ཁ་ཆོལ་ཁ་ཡོད་རེད་དེ་ཡིན་པ་ཡིན་ནའི་ཆོལ་ཁ་དེ་ཆབ་སྲིད་ཚོགས་པ་དང་དེ་འདྲས་མ་རེད་བ། གང་ཡིན་ཟེར་གཙོ་བོ་ད་དེ་ན་ལངས་མཁན་གྱི་གང་ཟག་དེ་གའི་ཚང་མ་མི་སྒེར་པ་ཅིག་བྱས་ནས་སླེབས་ཀྱི་ཡོད་ར། ད་དེ་གའི་ང་རང་ཚོའི་བསྡོམས་པའི་གི་སྤྱི་འཐུས་45དེ་གའི་ཡར་སླེབས་དུས་ཙམ་པ་གཅིག་བྱས་ན་ང་རང་ཚོའི་གི་སྤྱི་འཐུས་45དེ་གའི་གཞུང་འཛིན་ཚོགས་པའི་གི་ག་རེ་འདིའི་གི་མི་འདྲ་པོ་ཆགས་འགྲོ་གི་རེད། གང་ཡིན་ཟེར་གཞུང་གི་ལས་ཀ་ཡག་པོ་བྱེད་དུས་དེ་ལ་ཅིག་རྒྱབ་སྐྱོར་དང་ཅིག་བྱེད་དགོས་ཞིག་ཡོད་ར་མེད། ཡང་ཕྱོགས་གཞན་པ་ཞིག་ལྟ་ན་ང་རང་ཚོ་ཕྱོགས་འགལ་ཆབ་སྲིད་ཚོགས་པ་ད་རྡོག་རྡོག་གང་ཡིན་ཟེར་ང་ཚོའི་གི་སྤྱི་འཐུས་དེ་གའི་ཅིག་ལས་འགན་དང་གཉིས་ཀ་ཡོད་པ་ཅིག་ཕྱོགས་འགལ་ཆབ་སྲིད་ཚོགས་པའི་བྱེད་དགོས་ཀྱི་ཡོད་པ་ད་ག་ནང་བཞིན་པའི་ཅིག་གཞུང་འཛིན་ཚོགས་པའི་བྱེད་དགོས་ཀྱི་ཡོད་པ། འདི་འདྲས་བྱེད་དུས་ཙམ་པ་ད་ང་ཚོས་ཀྱི་ཨ་ནི་སྤྱི་འཐུས་ཀྱི་ཕ་གིའི་ནང་ལ་ཨ་ནི་གཞུང་གི་ལས་ཀ་ཡག་པོ་བྱེད་དུས་ག་དུས་ནས་ང་རང་ཚོས་ཅིག་སྤྱི་འཐུས་ནང་ཚོས་ཀྱི་ཕར་རྒྱབ་སྐྱོར་བྱེད་དགོས། ཨ་ནི་གཞུང་གི་ཅིག་ལས་ཀ་འཐུས་ཤོར་དང་འདི་ཚོའི་སྐོར་ནས་ཡིན་ན་ད་ཕ་གིའི་ཅིག་ག་ལབ་དགོས་རེད། དེ་ཚོ་ལ་ཡང་ཅིག་ག་ལབ་དགོས་རྒྱུ་མཚན་ལྡན་པ་དང་འདི་འདྲས་ཀྱི་སྐྱོན་བརྗོད་བྱེད་དགོས་དེ་བྱས། ཨ་ནི་ད་ག་ནང་བཞིན་པའི་གང་ཡིན་ཟེར་ན་ད་ང་ཚོའི་གི་སྤྱི་འཐུས་དེ་ཚོ་ཅིག་ད་ལས་འགན་དཔེ་མང་པོ་རེད་བ། གཅིག་དེ་ཨ་ནི་གཞུང་དང་མི་མང་བར་དུ་ལ་ཟམ་པ་ཡང་གང་ཡིན་ཟེར་ང་རང་ཚོའི་འཐབ་རྩོད་ཅིག་ཡིན་དུས་ཙམ་པ་ཡང་ང་རང་ཚོའི་བོད་ནང་གི་མགྲིན་ཚབ་ཅིག་མཚོན་དགོས་ཀྱི་ཡོད་རེད། ཡང་གཞན་པ་ཅིག་གང་ཡིན་ཟེར་ད་ང་རང་ཚོའི་རྒྱ་བལ་འབྲུག་གསུམ་གཙོས་པའི་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བཞུགས་པའི་གི་བོད་མི་ཚོའི་གི་བདེ་དོན་ཅིག་བལྟ་དགོས་དུས་ཙམ་པ་ཨ་ནི་གཞུང་གིས་མ་བསྙབས་ས་དང་ཨ་ནི་ཡང་གཞུང་གིས་མ་མཐོང་ས་དང་ཨ་ནི་གཞུང་གིས་ལྷོད་ཡངས་བཏང་སོགས་པ་དེ་འདྲའི་སྒང་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོས་གི་རང་འགན་རང་འཁུར་བྱེད་ཅིང་ཡང་གང་ཡིན་ཟེར་ན་ཅིག་སོ་སོ་སྒེར་གྱི་ཨ་ནི་ཅིག་ཡོད་རེད་བ། སྡིངས་ཆ་དང་དེ་ཚོ་བེད་སྤྱོད་བཏང་ནས་དང་པོ་རོགས་པ་བྱེད་ཐུབ་དེ་ཡང་ཅིག་དེ་ཚོས་ཀྱི་མི་མང་གི་དཀའ་ངལ་དེ་ཚོ་ཡར་སྐྱེལ་ལ་སོགས་པ་ཡིན་ན་ ཅིག་ང་རང་ཚོའི་གི་སྤྱི་འཐུས་དེ་དམིགས་བསལ་གྱི་ཅིག་ག་ལབ་དགོས་རེད། ཅིག་འདི་ཅིག་ཁ་ཐུག་ཨིན་ཇི་ནང་ཞུས་ནས་པའི་གོ་multi-purpose ལབ་དགོས་ར། འོ་དེ་འདྲས་ཀྱི་དེ་ཞིག་ར། འོ་འདི་ཡིན་དུས་ཙམ་པ་ཨ་ནི་སོ་སོ་འདྲ་བོ་ཅིག་ད་ད་ལྟ་ཁྱེད་ཚོས་གང་གསུངས་པ་ནང་བཞིན་གལ་སྲིད་ཁྱེད་རང་གིས་དེ་འདྲས་ཅིག་དེ་སླེབས་དུས་ད་ག་རེ་འདྲ་བོ་ཅིག་བྱེད་ཐུབ་སོང་ཡིན། ད་དེ་གས་དེ་ད་དང་པོ་གང་ཞུས་པ་ནང་བཞིན་དེ་གས་ཚང་མ་མཐོང་ཧ་འགན་ཆེན་པོ་ཡིན་དུས་ཙམ་པ་ཨ་ནི་དང་པོ་དེ་གས་པའི་གོ་སོ་སོའི་ངོས་ནས་ཨ་ནི་ཅིག་དེའི་གྲས་ཅིག་གིས་ད་གིན་གང་ལ་ཞུས་པ་ནང་བཞིན་ཆབ་སྲིད་ཀྱི་རྒྱ་ཆུང་ཆུང་དེ་ནས་ཕར་རྒྱས་བྱས་ན་ནི་བོད་སྤྱི་པའི་གི་དེ་འདྲའི་རབས་བྱས་བྱས་ཨ་ནི་ལས་ཀ་བྱེད་དགོས་དེ་དཔེ་གལ་ཆེན་པོ་གཅིག་རེད་ནི། འདི་མཉམ་དུ་ལ་ཨ་ནི་ང་ག་རེ་གལ་ཆེན་པོ་མཐོང་འདུག་ན་ང་རང་ཚོའི་གི་སྤྱི་འཐུས་ནང་ལས་ཅིག་ཨ་ནི་ཅིག་འཐུས་མི་རྣམ་པ་ཚོ་མི་རེ་ལ་དམིགས་བསལ་གྱི་ག་ལབ་དགོས་རེད། ཨིན་ཇི་སྐད་ལབ་ན་སི་ཀིལ་ལབ་དགོས་རེད། འོན་ཏེ་དེ་འདྲའི་གི་ཅིག་སེར་སེར་འདྲ་པོ་ཅིག་ཡོད་སོང་དེ་ཅིག་ཚགས་ཚུད་པོ་ཆགས་ཡ་ལ་དཔེ་གལ་ཆེན་པོ་ཞིག་འདུག་ཨ་ནི་སོ་སོ་འདྲ་བོ་ཡིན་ན་ད་ད་གིན་གང་ལ་ཞུ་ནང་བཞིན་གྱི་ལོ་རྒྱུས་ནང་ཞུ་ནང་བཞིན་གྱི་ད་ལྟའི་ཆ་ལ་ཅིག་དང་སློབ་སྦྱོང་གི་རྒྱབ་ལྗོངས་རེད། ད་རྒྱ་ནག་སྒང་ད་ཅིག་ག་རེ་ཅིག་སྐད་ཡིག་ཡིན་ནའི་ཅིག་གསུམ་གྱི་ཐོག་ནས་ཅིག་ག་ལ་ག་ཙམ་པའི་གོ་མཁས་དབང་ཡིན་ད་ལབ་ཀྱི་མི་འདུག་ཅིག་རང་རྐྱ་འཕེར་བ་ཅིག་ཡོད་རེད། ཨ་ནི་ཅིག་སོ་སོ་བོད་ནང་སྐྱེས། ཨ་ནི་རྒྱ་མིའི་གི་སློབ་གྲྭ་ལ་འགྲོ་ཤག་ཡོད་ཅིག་ཡིན་དུས་ཙམ་པ་རྒྱ་མིའི་གི་ཅིག་བསམ་བློ་བཏང་སྟངས་རེད། དེ་ཚོའི་བྱེད་སྟངས་རེད། ཨ་ནི་གང་ཡིན་སོ་སོའི་གི་ནང་མི་སྤུན་མཆེད་ནས་བྱས་པ་བོད་ནང་ལ་ཡོད་རྒྱུ་ཤག་གི་རྒྱ་མིས་གི་བོད་ནང་ག་རེ་བྱེད་ཀྱི་ཡོད་རེད། དང་པོ་དེ་ཅིག་ཧ་གོ་དགོས་པ། ཨ་ནི་དེ་ནས་ཨ་ནི་ད་སོ་སོའི་དེའི་ནང་གི་སོ་སོའི་ལས་ཀ་ལབ་ནས་འདྲ་ག་རེ་ལབ་ནས་ཅིག་དེ་གི་དམིགས་ཡུལ་གྱི་གཙོ་བོ་དེ་རྒྱ་ནག་སྒང་ལ་ལྟ་ཡོད་དུས་ཙམ་པ་རྒྱ་ནག་གིས་ང་རང་ཚོ་ལ་ག་རེ་བྱེད་དགོས་བྱེད་ཀྱི་འདུག་ལབ་ཀྱང་འདི་ཡིན་ན་ད་ང་རང་གི་འདྲ་བ་ཡིན་ན་ཅིག་ག་ལ་གང་འཚམ་གདེང་ཚོད་ཡོད་པའི་སྒོ་ནས་གསལ་པོ་ཞིག་ཤེས་དགོས་རེད། འོ་འདི་ཡིན་དུས་ཙམ་པ་ཨ་ནི་འདིའི་གལ་གཅིག་དེ། གཅིག་འདི་ད་ད་ལྟ་སྤྱི་འཐུས་ཀྱི་ལས་འགན་འདི་ད་ང་རང་ཚོའི་གི་གཞུང་འཛིན་ཚོགས་པ་ལ་སྟངས་འཛིན་ལབ་ནས་ག་ལབ་རེད། དེ་ལྟ་ཡ་བྱེད་རོགས། གལ་སྲིད་ད་དེ་གཞུང་འཛིན་ཚོགས་པས་དེ་ཚོའི་སྒང་ལ་དེ་བྱེད་ཀྱི་མེད་དུས་ཙམ་པ་སོ་སོའི་ངོས་ནས་དེའི་ཐོག་ལ་ཅིག་གཞུང་གི་མ་འགྲིག་པའི་ཆ་ཡང་ཅིག་ཡང་ཅིག་རྟག་པར་རེ་བཞིན་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་འགྲིག་གི་མ་རེད་མེད། དེ་ལ་ཡང་སོ་སོའི་ངོས་ནས་དེ་ལ་ཅིག་ག་རེ་བྱེད་དགོས་ཡ་འདུག་སོ་སོའི་ངོས་ནས་ཞབས་འདེགས་ག་རེ་ཞུ་དེ་འདྲས་ཅིག་ཡང་ག་འདྲས་བྱས་ནས་ཕན་ཅིག་ཐོགས་དགོས་སོང་། དམིགས་བསལ་གྱི་གང་ཡིན་ཟེར་ང་རང་ཚོའི་གི་ད་ནི་བོད་ནང་གི་གནས་སྟངས་དེ་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡར་སྐྱེལ་དགོས་ཀྱི་ར། ད་འདི་དགོས་དུས་ཙམ་པ་གང་ཡིན་ཟེར་བོད་ནང་གི་སོ་སོའི་གི་གནས་སྟངས་ཧ་གོ་དགོས་རེད། ཅིག་སྐད་ཡིན་ནའི་ཅིག་ག་ལ་གང་འཚམ་ཅིག་ཤེས་དགོས་རེད། དེ་གས་ཁྱེད་ཅན་ཅིག་ང་ཡིན་ན་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཁྱེར་ནས་རྒྱ་ནག་གི་གནས་སྟངས་ཧ་གོ་ཡིན་ནའི་འདྲ། རྒྱ་མི་ཁོ་རང་ཚོ་ལ་ལབ་དགོས་ཡིན་ནའི་འདྲ། དེ་གས་དེ་ཁོང་ཅིག་སོ་སོའི་གི་ཨ་ནི་ཅིག་ཐུན་མོང་མ་ཡིན་པའི་གི་ཅིག་ག་ལབ་དགོས་རེད། ཅིག་ལག་ཆ་དང་མ་སོང་དམིགས་བསལ་ཅིག་ཡོད་བསམ་སྟེ་དེའི་སྒང་ལ་ཅིག་ཨོ་དེའི་སྒང་ངས་བྱེད་ཐུབ་ས་རེད་བསམ་སོང་། གང་ཡིན་ཟེར་ང་རང་ཚོས་ཀྱི་ཨོ་དེ་གཅིག་པུ་མ་རེད། གལ་སྲིད་ད་ད་ལྟ་ང་ཡིན་ན་ང་རང་གི་ཅིག་སོ་སོའི་གི་ཏིག་ཤེས་པ་རབ་དེ་ད་རྒྱ་ནག་སྒང་ཤེས་ཡོད་ར། ང་ཚོ་གི་སྤྱི་པའི་གི་འཐུས་མི་དེ་ཚོ་ཏིག་ཙི་ཐུན་མོང་མ་ཡིན་པའི་གི་ཅིག་ག་རེ་སི་ཀིལ་ལབ་ནས་དེ་འདྲས་ཅིག་ཡོད་སོང་ན་ཁ་ཤས་གློག་ཀླད་སྒང་ལ་མཁས་པ། ཁ་ཤས་ག་རེ་ཆབ་སྲིད་ཀྱི་ཡང་ག་རེ་ལྟ་གྲུབ་སྒང་ལ་མཁས་པ། ཁ་ཤས་ཡང་སྐད་ཡིག་སྒང་མཁས་པ་དེ་འདྲས་ཡོད་སོང་། ད་ང་རང་ཚོའི་སྤྱི་པའི་གི་ཅིག་ཡོད་ར། འདི་ཅིག་སྒྲོམ་གཞི་རེད། ཨ་ནི་དངོས་གནས་ཚེ་ཚོ་ཅིག་ཐབ་ཆུང་ཆུང་མེ་ཚ་པོ་རུ་ཆགས་སོང་། ཨ་ནི་སྤྱི་པ་ཡར་ཡར་རྒྱས་འགྲོ་ཡ་ཕན་ཐོགས་རུ་བྱུང་གི་ན། འོ་འདི་བྱས་ང་རང་འདྲ་བོ་ཡིན་ན་འོ་འདི་འདྲས་ཀྱི་ཅིག་སོ་སོས་བྱེད་ཐུབ་ཡ་ཅིག་མཐོང་གི་འདུག་ལ། ད་ག་ནང་བཞིན་འདི་འདྲས་ཀྱི་སྤྱི་པའི་འཐུས་མི་ཏིག་ཙི་ཅིག་ག་རེ་གནད་འགག་ཅིག་ག་རེ་གང་བྱུང་མ་བྱུང་ཅིག་སི་ཀིལ་འདྲ་མ་འདྲ་ཡོད་དེ་སླེབས་དགོས་ལ་དཔེ་གལ་ཆེན་པོ་མཐོང་འདུག་ཨ་ནི་ད་ལྟ་ངེད་ཀྱི་འདི་ག་འཐུས་ཅིག་ཡོད་ཤེས་མ་ཤེས་ང་རང་ཚོས་ཀྱི་ཅིག་ཕྱི་རྒྱལ་གྱི་མི་སྣ་དང་འདི་ཚོ་ཐུག་དུས་ཨོ་བོད་ནང་རྒྱ་མི་སྡུག་པོ་གཏོང་གི་ཡོད་རེད། སྡུག་པོ་གཏོང་གི་ཡོད་རེད་ཟེར། སྡུག་པོ་གཏོང་གི་ཡོད་རེད། སྡུག་པོ་གཏོང་གི་ཡོད་རེད་གཅིག་པུ་ལབ་པས་འགྲིག་མ་རེད། སྡུག་པོ་ག་རེ་གཏོང་གི་འདུག་ག་འདྲས་གཏོང་གི་འདུག་འདི་གས་དེ་གས་ཚང་མ་ཅིག་རྒྱུ་མཚན་ཞིབ་འཇུག་ལྡན་པའི་ཐོག་ནས་ཅིག་བཤད་ཐུབ་སོང་ན་ཨ་ནི་ཅིག་ང་ཚོའི་གི་བོད་དོན་གྱི་ཅིག་ག་རེ་རེད། དྲིལ་བསྒྲགས་དང་འདི་ཚོ་ལ་ཨ་ནི་ཅིག་ནུས་པ་ལྡན་པའི་གི་ལས་ཀ་བྱེད་ཡ་ལ་ག་འདྲས་བྱས་ནས་ཕན་ཐོགས་བྱུང་ས་རེད་བསམ་གི་འདུག་རེད་རེད། གང་ལ་ཁྱེད་རང་གིས་མང་པོ་ཅིག་གསུངས་སོང་། གནད་འགག་ཆེ་བ་མང་པོ་ཞིག་གསུངས་སོང་། ངས་ཡང་བཀའ་འདྲི་ཞུ་ཡ་གཅིག་དེ་ད་ལྟའི་གི་ཨ་ནི་སྤྱི་འཐུས་ལྷན་ཁང་གི་གྲུབ་ཆ་རེད། སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གནང་ཕྱོགས་རེད། དེ་ཚོ་ལ་གཟིགས་སྟངས་ག་འདྲ་ཡོང་གི་འདུག་ཨ་ནི་ཁྱེད་རང་གལ་སྲིད་འོས་འདེམས་བྱུང་བ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གིས་དམིགས་བསལ་གྱི་དེ་ཚོ་སྒང་ལོགས་ལ་ཕྱག་ལས་གནང་ཡ་དམིགས་བསལ་འདྲ་བོ་ག་རེ་གཟིགས་གནང་གི་འདུག་ད་དེ་གི་ད་ད་ལྟ་གི་ད་གོ་ང་རང་ཚོ་ཅིག་ད་མི་མང་པོ་ཅིག་གིས་ད་ལྟ་གི་དྲི་བ་དེའི་སྒང་ལ་སྐད་ཆ་བཤད་འདོད་ཅིག་མ་གཏོགས་དེ་ག་འདྲ་བྱས་ནས་ལས་འདི་གཡོལ་དུ་འགྲོ་ཡ་གི་ཐབས་ཤེས་ཅིག་རེད། གང་ཡིན་ཟེར་ན་ད་འདི་ང་ཡིན་ན་དེ་དེའི་སྒང་ལ་ཡིན་གཅིག་མིན་གཅིག་ད་ང་རང་ཚོ་གི་ཨིན་ཇིའི་སྐད་ལ་ད་ལྟ་སྔོན་མ་གི་ཨ་རིའི་སྲིད་འཛིན་གཞོན་པ་ཨལ་གོར་གྱིས་དེ་བརྗོད་པ་inconvenient truth ལབ་ཅིག་འོ་དེ་ནང་བཞིན་བྱས་བྱས་ཨ་ནི་ང་ཚོས་ཀྱི་དེ་ལབ་དགོས་ཡ་གི་གནད་འགག་མཐོང་འདུག་ད་ང་རང་ཚོས་ཀྱི་དང་པོ་དེ་ད་གྲོས་ཚོགས་ནང་ལ་དཀའ་ངལ་ག་རེ་ཡོད་པ་ད་ང་རང་ཚོས་དེ་ཚང་མ་མཐོང་མཐོང་ཅིག་རེད་བ། དུམ་བུ་གཉིས་ལ་ཆགས་འགྲོ་ཡ་དང་དེ་ཚོའི་གི་དཀའ་ངལ་ཞིག་ཡོད་ར་མེད། དང་པོ་སོ་སོ་ཡི་སྒང་སླེབས་དུས་ད་དུམ་བུ་གཉིས་ཆགས་ཡས་ཀྱི་དཀའ་ངལ་ཅིག་གི་རྒྱུ་མཚན་ག་རེ་ཡིན་པ་ཆེ་བ་འདི་ཨ་ནི་ཧ་གོ་དགོས་པ། འདི་ད་ཁ་སང་ཉིན་ད་ལྟ་ང་ཚོའི་གསར་འགོད་གསལ་བསྒྲགས་དེ་དུས་ཞུས་ཡོད་པ། འདི་ཡིན་ནི་གང་ཡིན་ཟེར་ན་ད་ཅིག་ང་ཚོའི་ནང་ལ་ཅིག་སོ་སོའི་ཕྱོགས་དེ་དཔེ་ཁོ་རང་འགྲིག་པ་རང་དང་ཨ་ནི་ཕར་ཕྱོགས་དེ་དཔེ་ཁོ་རང་ཅིག་ནག་པོ་ཡིན་རྒྱུ་ཅང་གསུང་འགྲིག་གི་ད། གང་ཡིན་ན་དམིགས་བསལ་གྱི་ཨ་ནི་བོད་ཀྱི་གཞུང་གི་གནས་རིམ་མཐོན་པོའི་ནང་སླེབས་དེ་ཡིན་གྱི་ལྟ་བ་དང་ལངས་ཕྱོགས་དེ་འདྲའི་སྐྱེས་ན་ནི་འགྲིག་གི་མེད་རེད་བསམ་འདུག་ཨ་ནི་མི་སུ་ཡིན་ནའི་ལས་ཡག་པའི་ཆ་ཡོད་རེད། སྐྱོན་ཡིན་ནའི་ཡོད་རེད་བ་མེད། འདི་ཡིན་དུས་ཙམ་པ་ཨ་ནི་སོ་སོ་བསྡད་ས་ལ་ཨ་ནི་ག་རེ་མི་བཞག་མི་བསྡད་ས་གི་མི་ཧང་གོ་ནང་ལ་སོ་སོའི་རྐང་པ་བརྒྱུད་བྱས་ན་རང་བཞིན་གྱིས་ཏིག་ཏིག་ཅིག་ཡོང་གི་རེད། ད་འདི་ཡོང་ཡག་ད་དམིགས་བསལ་གྱི་ད་ལྟ་ཅིག་ཐེངས་མ་དང་པོ་ལངས་མཁན་གྱི་ལོ་མི་རབས་གཞོན་པ་ཚོ་ཡིན་ན་ད་ཁ་སང་དང་ད་དུང་ཡིན་ན་ཅིག་ཁོང་ཚང་མ་ཅིག་འབྲེལ་བ་ཞུས་བྱས་བསྡད་བསྡད་ཡོད་ར། ང་ཚོ་མི་རབས་གཞོན་པ་ཚོས་ཀྱི་དེང་དུས་གཅིག་གང་བསྡད་བྱས་སྐད་ཆ་བཤད་དགོས་འདུག་དེ་ལྟ་བ་ལངས་ཕྱོགས་ཨ་ནི་ཅིག་ལྟ་གྲུབ་ལ་སོགས་པ་འདྲ་མ་འདྲ་ཡོད་ར་བས། འདི་གས་དེ་གས་གང་ཡིན་ཟེར་ན་མ་འོངས་པ་ང་རང་ཚོའི་གི་བོད་མི་རིགས་ཀྱི་མཐུན་སྒྲིལ་ངང་ནས་ད་ད་ལྟ་མང་པོ་ཞེ་པོ་ཅིག་གསུངས་བསྡད་ཡོད་ར། མཐུན་སྒྲིལ་མཐུན་སྒྲིལ་ཨ་ནི་ནུས་ག་རེ་ནུས་ཤུགས་གཅིག་སྒྲིལ་དང་འདི་གས་ཚང་མ་མང་ཆེ་གིས་ཅིག་ང་ཚོ་གི་འབོད་ཚིག་གནང་འདུག་ཨ། འདི་ཡོང་ཡག་ལ་གང་ཡིན་ཟེར་ན། ཡི་གེ་འདི་ཆེན་པོ་ཞེ་པོ་ཅིག་ཡིན་ནའི་ལས་སོ་སོའི་གི་བྱ་སྤྱོད་ངོ་མའི་ཐོག་ནས་འདི་དང་ལོགས་ཀ་ཅན་ཅིག་ཡིན་པ། འདི་འདི་ཙམ་དང་པོ་སོ་སོའི་གི་རྨང་གཞིའི་འགོ་བཙུགས་དུས་ནས་ཙམ་ཨོ་འདི་གི་ཅིག་ལུང་ཚན་འདྲ་མ་འདྲ་ཡིན་འདྲ་ལྟ་བ་ལངས་ཕྱོགས་འདྲ་མ་འདྲ་ཡིན། ཁོང་དེ་མཉམ་དུ་རྡོག་རྩ་གཅིག་གི་སྒང་ལ་བསྡད་བྱས་ཅིག་གསར་འགོད་གསལ་བསྒྲགས་སྤེལ་རེད། སྐད་ཆ་བཤད་རེད། བགྲོ་གླེང་བྱེད་ཡ་རེད། ཨ་ནི་ཅིག་ད་ལོ་ཡིན་ན་ད་ང་རེ་བ་ཆེན་པོ་མཐོང་འདུག་ག་ལེ་ག་ལེ་ང་ཚོ་ཅིག་དྲ་རྒྱའི་སྒང་ལ་རེད། ས་གནས་སྒང་ལ་དེ་འདྲའི་ཅིག་བགྲོ་གླེང་དེ་འདྲའི་ཡོང་ཡ་གི་ཅིག་ཕར་ཚུར་འབྲེལ་བ་དང་ཐབས་ཤེས་དེ་ཅིག་ཕྱོགས་ག་ས་ག་ནས་ཅིག་ང་གཅིག་པུ་མ་རེད། ཅིག་གཞན་པ་དེ་ཚོ་གི་ཐབས་ཤེས་འཐེན་བསྡད་ཡོད་པ། འདི་ཡིན་དུས་ཙམ་པ་འདི་ཁོ་རང་གི་ད་གོམ་པ་དང་པོ་ཅིག་སྤོ་ཡ་བྱུང་སོང་། ཨ་ནི་ཟེར། ང་རང་ཚོས་ཀྱི་ད་གིན་གོང་ཞུས་ནང་བཞིན་བོད་མི་རིགས་དེ་ཡར་རྒྱས་ཤིག་གི་མདུན་སྐྱོད་ཀྱི་གོམ་པ་ཅིག་སྤོ་དགོས་ཀྱི་འདུག་བསམ་ན། མ་འོངས་པ་ལ་ང་རང་ཚོས་ཀྱི་མཉམ་རུབ་ཐོག་ནས་བོད་གངས་ཅན་ལྗོངས་ལ་ལོག་འགྲོ་དགོས་ཀྱི་འདུག་བསམ་ན། འདི་འདྲས་ཅིག་གི་ཅིག་དམིགས་ཡུལ་དེ་འདྲས་ཅིག་ཡོང་ཡ་ད་གང་ཡིན་ཟེར་ང་རང་ཚོས་ཀྱི་གང་ཡིན་ཟེར་ན་ལྟ་བ་དང་ལངས་ཕྱོགས་བསམ་ཚུལ་ལ་སོགས་པ་གང་ཡིན་ཟེར་ན་འདྲ་མ་འདྲ་དེ་དང་པོ་ཨ་ལས་ཡོང་སྲིད་པ་ཅིག་རེད། མི་ལ་ཡི་དེ་བེད་ཁོ་ང་རང་ཚོའི་གི་མཛུ་གུ་ལྔ་དེ་ལས་སྦོམ་ལོས་དང་རིང་ཐུང་དང་འདི་གི་བེད་ཁོ་ཅི་དང་པོ་ནས་རང་བེད་ཁོ་ཚང་མ་སྒྲུག་ཤི་སྒྲུག་རྐྱང་རེ་ཅིག་སྐྱེ་ཡོང་གི་ར། འདི་གི་གནད་འགག་ཅིག་སྟོན་དགོས་ར། འདི་སྤྱི་ཚོགས་ལ་ཡི་དེ་ད་ག་ནང་བཞིན་མཛུ་གུ་ལ་ཡི་སྦོམ་རིང་ཐུང་དང་སྦོམ་སྟོད་ཡོད་པ་ནང་བཞིན་འདི་འདྲས་ཞུ་ར། འདི་རིགས་དེ་ང་རང་ཚོ་ཡོང་སྲིད་པ་དེ་ཡོང་ཆོག་པ། ཨོ་དེ་འདྲས་ཀྱི་དང་པོ་ངོས་འཛིན་དེ་ཡོད་སོང་། ངོས་འཛིན་དེ་ཡོད་པའི་ཐོག་ནས་ཨ་ནི་ཕར་ཚུར་ཏིག་ཙི་གུས་བརྩི་ཞིག་སླེབས་ཀྱི་ར། ཨོ་ང་ཡོང་ཆོག་ས་ལ་ཁོ་ཡོང་ཆོག་གི་རེད། གུས་བརྩི་དེ་སླེབས་སོང་ཨ་ནི་གཞི་ནས་ཕར་ཚུར་ཨ་ནི་ཅིག་གུས་བརྩི་དང་དེ་འདྲས་ཅིག་སྐད་ཆ་བཤད། ཨ་ནི་གཞི་ནས་འཆམ་མཐུན་ལེགས་ཀྱང་གཞི་ནས་རེད་གང་ཡིན་ཟེར་ན་ང་ཚོའི་བོད་ཀྱི་གཏམ་དཔེ་ལ་ཚུར་ལ་གནམ་གང་མ་བརྩི་ན་ཕར་ལ་བརྩེ་པ་ཅིག་བརྩི་གི་མིན་ལ་ད་འདུག་སེ་ཡོང་གི་ཡོད་མ་རེད། ཨ་ནི་རྟག་པར་རེ་ཞིག་ཨ་ནི་དཔེ་ཁོར་ཕར་ཚུར་གནམ་གང་དང་བརྩེ་པ་ཅིག་གི་བརྩེ་དེ་རྐྱང་རྐྱང་རྒྱབ་བསྡད་སོང་ཨ་ཡོང་ཡ་མི་འདུག་འདི་ཡིན་དུས་ཙམ་པ་ད་ང་རང་ཚོའི་དངོས་གནས་འཆམ་མཐུན་དང་གཅིག་མདུན་སྐྱོད། ནུས་པ་མཉམ་སྤུངས་བྱས་ལམ་ཁ་དང་པོ་ཕར་ཚུར་ངོས་འཛིན་དང་གུས་བརྩི་བྱས། འདི་ཡོང་ད་ང་ཚོ་གཞོན་སྐྱེས་ཚོའི་ངོས་ནས་འདི་འདྲས་ཀྱི་ཅིག་བྱེད་དགོས་ཡ་ཆོག་ངས་འོ་འདི་མཐོང་གི་འདུག་རེད་རེད། ཨ་ནི་ད་ལྟ་དམངས་གཙོ་དང་གྲོས་གླེང་ལ་ད་ལྟ་ཁོ་རང་ཚོའི་ངོས་ནས་སྙན་ཐོ་ཅིག་བཏོན་ཡོད་རེད། ཕྱོགས་ཡོངས་ནས་ཨ་ནི་སྤྱི་འཐུས་ལྷན་ཁང་གི་སྒྲོམ་གཞི་དང་གྲུབ་ཆ་ལ་འགྱུར་བ་གཏང་དགོས་ཀྱི་འདུག་ད་ང་ཚོ་སྐད་ཆ་མང་པོ་ཅིག་ད་འདས་པའི་ནང་བཤད་ཀྱི་ཡོད་ར། རྒྱ་གར་གྱི་འདས་པའི་ལོ་60་ནང་ལོགས་ལ་ང་ཚོ་གི་རྒྱ་གར་དེ་ང་ཚོ་གི་ལྟེ་གནས་གནད་འགག་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད་བ། ད་དཔེར་ན་ཕྱི་རྒྱལ་ནུབ་ཕྱོགས་ཁག་ལ་བོད་མི་45%་ཚོ་སླེབས་ཚར་ཤག 55%་རྒྱ་གར་བསྡད་བསྡད་ཤག་དེ་ཡིན་དུས་སྤྱི་འཐུས་ཀྱི་གྲུབ་ཆ་རེད། དེ་ཚོ་ཚང་མ་ལ་ཡང་ཅིག་བསམ་བློ་བཏང་དགོས་ཡ། ད་ཨ་ནི་ཁྱེད་རང་ཡང་གལ་སྲིད་འོས་འདེམས་བྱུང་བ་ཡིན་པས་ན་དེ་ཚོ་སྒང་ལ་ཡང་ཅིག་དགོངས་བཞེས་གནང་སྟངས་འདྲ་བྱུང་གི་འདུག་ཨོ་ད་དེ་ཅིག་ང་རང་ཚོ་དངོས་གནས་ཚོ་དྲི་བ་དེ་ནི་དུས་ལ་བབ་པའི་གི་དྲི་བ་ཅིག་རེད་ཤག་ཤེས་ནས་ཅིག་ད་ང་རང་ཚོའི་གི་དུས་ཚོད་ཀྱི་རྒྱབ་ལོགས་ལ་ད་ཤུགས་ཆེན་པོ་མ་ལེན་ནས་ང་རང་ཚོ་མདུན་ལ་ད་ཁྱོན་མི་འདུག་ག་ཡིན་ཟེར་ན་དེ་ཅིག་ཁོང་ཚོའི་གི་སྙན་ཐོ་གཅིག་པུ་མ་རེད། ད་ག་ལ་གང་འཚམ་ཅིག་ང་ཅིག་མི་རྒན་གཞོན་བར་གསུམ་ཚང་མ་ལ་ག་ཚོད་ཐུབ་ཐུབ་ཀྱི་ཅིག་ཁོང་ཚོ་སྐད་ཆ་དྲིས་བསམ་ཚུལ་དྲིས་དེ་འདྲས་ཞུ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ཨ་ནི་དང་པོ་དེ་ལ་ང་རང་ཚོའི་གི་ད་ལྟ་ཆོལ་ཁ་ཁག་ནས་མི་ཡོང་སྟངས་བྱོས་ར། ད་ཅིག་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་མི་45%་ཅིག་ད་ཕྱིའི་རྒྱལ་ཁབ་ཁག་ལ་ཡོང་ནས་ལས་ད་ཆོལ་ཁ་གི་ད་རྐུབ་བཀྱག་10་10་བྱས་30་ཐམ་པ་ད་ད་དུང་རྒྱ་གར་དང་རྒྱ་བལ་འབྲུག་གསུམ་ད་ད་དུང་འབྲུག་ད་དེང་སང་དྲང་པོ་བཤད་ན་ད་ག་ལ་ག་ཙམ་མེད་པའི་གི་ད་བ་རེད། ད་གང་ཡིན་ཟེར་ན་མི་མང་ཆེ་འབྲུག་གི་མི་སེར་ཆགས། ཕ་གི་ལ་དེ་འོས་ཤོག་བླུག་ཡ་དེ་མི་གི་དམ་དྲག་ཞེ་པོ་ཞིག་འདུག་ཨ་མེད། རེད་རེད། དེ་བྱས་བྱས་ཨོ། དེ་ཡིན་དུས་ཙམ་པ་ད་ འདི་གས་ཅིག་ང་རང་ཚོས་བསྒྱུར་བཅོས་གཏང་དགོས་ད་དུས་ཚོད་སླེབས་དང་ད་འདི་ལ་ཅིག་ང་རང་གིས་ད་ལྟ་འདི་ཡར་མར་གྱི་ད་དོ་སྣང་དང་ཉམས་ཞིབ་རུ་བྱས་འདི་གས་ཅིག་ཁག་མ་འདྲ་རེ་ཁ་ཤས་ཤིག་སླེབས་ཡོད་དང་ཁ་ཤས་ལབ་ན་ད་ད་ལྟའི་གི་ཆ་ལ་མི་ཕར་ཚུར་ལ་50%་50%འདྲ་སླེབས་དུས་ཨ་ནི་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་ནང་ནས་ཨ་ནི་ཅིག་ཆོལ་ཁ་གི་10ནང་ནས་ལྔ་དེ་ལ་བཞག་ད་ལྔ་ཕྱི་རྒྱལ་ནང་ནས་སླེབས་ཡོད་འདུག་ཡང་ཁ་ཤས་ཀྱིས་ད་ལྟ་ཡང་བས་གོ་ལྔ་དང་ལྔ་མ་བཟོས་ནས་ནས་30%་དང་70འདྲ་པོ་བཟོས་ནས་ཡང་30འདྲ་པོ་ཕྱི་རྒྱལ་དུ་ནས་སླེབས། ད་ལྟའི་གི་དེའི་སྒང་ལ་ད་ལྟའི་གི་ཡུ་རོབ་དང་དེ་ཚོ་གི་བྱང་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་ཞེས་ཀྱི་དེ་ཚོ་གི་འཐུས་མི་ཚོ་ར་འདི་རང་འཇགས་ཞི་ཡང་ཞེས་འདིར་ཡང་དེ་གི་ཁ་ཤས་ལ་ཡང་དེ་སེམས་ཁྲལ་ཡོང་གི་ར། དེ་ཡང་ད་ལྟའི་ཆོལ་ཁའི་གི་ཅིག་ཡོད་ར་མེད། དེ་གི་དང་དེ་གི་བྱས་ད་རྡོག་རྡོག་དེ་གའི་འགྲོ་ཡ་ལ་ཏིག་ཙམ་ཡིན་ད། ཁ་ཤས་ག་ལ་འོ་ད་བེད་ཁོ་ར་འདི་ག་ཅིག་དེ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་བགོ་བཤའ་རྒྱག་དེ་ཕར་བཤད་དེ་ད་ང་རང་ཚོའི་དེ་འདྲ་ག་རེ་ཆོལ་ཁ་གི་སྤྱི་འཐུས་10དེ་འཛམ་བུ་གླིང་གི་ག་པ་ནས་ཡོང་ནས་ཡོང་བཅུག་ལས་ལས་བྱོས་ར། འོ་འདི་ རེད་རེད། ལགས་ལགས་ལགས། འདི་ག་ནས་ང་རང་གིས་ན་དེ་ག་ཅིག་དེ་ཨ་ནི་ཐོས་པའི་ཅིག་ག་རེ་ཞུ་འདུག་ཟེར། གལ་སྲིད་ང་རང་ཚོས་ཀྱི་ཅིག་མ་འོངས་པ་གི་བོད་ཀྱི་བསམ་བློ་བཏང་གི་ཡོད་ན། ང་ཚོ་ཡིན་གཅིག་མིན་གཅིག་ག་རེ་ཅིག་ཡིན་གཅིག་མིན་གཅིག་ཆོལ་ཁ་གསུམ་གཅིག་པོ་བགོ་བཤའ་རྒྱག་དགོས་རེད་ལས་བྱོས། དངོས་གནས་ཀྱི་དམངས་གཙོ་ཚགས་ཚུད་པ་དང་དེ་ཅིག་མ་ལ་ཡག་དང་ཚགས་ཚུད་པོ་བྱུང་ཡ་ལ་ཅི་མི་ཤེས་འདི་བགོ་བཤའ་གསུམ་ལ་བརྒྱབ་བཞག་སོང་ང་རང་ཚོ་གི་མ་འོངས་པ་ལ་ཡང་ཅིག་ཆོལ་ཁ་གི་རྙོག་དྲ་འདི་འདྲས་བྱས་ཅིང་ཡང་ནང་འཁྲུག་ཆེན་པོ་འདི་འདྲས་ཡོང་མ་སྲིད་པ་མ་རེད་མ། འདི་ཡིན་དུས་ཙམ་པ་ང་རང་ཚོའི་ཆོལ་ཁའི་ནང་སྒོ་ནས་ཡང་ཅིག་ས་ཆུང་དང་ད་ངས་འདི་ཅིག་ང་ད་ལྟ་དཔེ་བཤད་དགོས་རེད་ད་འདི་མེད་ཁོ་ར་ཅིག་ཞིབ་འཇུག་བྱེད་དགོས་རེད་ཅིག་དཔེ་བཤད་ན་ད་ལྟ་དབུས་གཙང་གི་ཕྱོགས་འདྲ་བོ་ཡིན་ན་ཅིག་གཙང་ཡོད་རེད་ག་རེ་འདི་ལྷོ་ཁ་ལྷོ་ཁ་ཡོད་རེད། ཀོང་པོ་ཀོང་པོ་ཡོད་རེད། ཨ་ནི་མངའ་རིས་མངའ་རིས་ཡོད་རེད། དེ་འདྲས་ཅིག་ད་དེ་ནང་སྒོ་ལས་ཆུང་ཆུང་ཞིག་འདུག་ཨ་མེད། འདི་ཡིན་དུས་ཙམ་པ་ཨ་ནི་མ་འོངས་པར་ང་ཚོ་དེ་འདྲས་ནང་བཞིན་ཅིག་ཞིང་ཆེན་དང་མ་སོགས་ས་ཆ་ཆུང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 ་དེ་འདྲས་ཚོས་སོ་ཅིག་ལུང་པ་ཁ་འཐོར་ཡ་ལས་ཅིག་ག་ལ་འོ་ཉེན་ཁ་ལ་འོ་ར་དེ་ཆུང་ངུ་ཡོད་ཀྱི་རེད། དེ་ཚོས་ང་ཚོས་ལྟ་དགོས་ཡ་གི་གནས་སྟངས་ཤིག་འདུག་ཨ། འདི་གས་དེ་ཅིག་བེད་ཁོ་འདི་གས་ང་ཚོ་ཅིག་གང་ལྟར་འདི་གས་ནང་ནས་ང་ཚོས་སྐད་ཆ་བཤད་ད་ང་ཚོ་ཅིག་གོམ་པ་རྒྱབ་དགོས་དུས་ཅིག་སླེབས་ཏེ་བཤད་ད་ཅིག་ད་ལྟ་ཡ་བེད་ཁོ་ར་རྒྱ་བལ་འབྲུག་གསུམ་ནང་ནས་སྤྱི་འཐུས་10ཐམ་པ་གཅིག་པུ་ཉར་ཧེ་གི་དེ་གིས་ད་ང་ཚོས་དེ་ཡིན་གཅིག་མིན་གཅིག་གོམ་པ་ཅིག་འདུག་ཞེས་ཅིག་སྤོ་དགོས་བསམ་གྱི་འདུག་ད་འདི་ཅིག་གལ་སྲིད་སོ་སོ་བོད་ཀྱི་སྤྱི་འཐུས་གྲོས་ཚོགས་ནང་སླེབས་པ་ཡིན་ན་ད་དེ་གྲོས་འཆར་དེ་ཚོ་ལ་རྒྱབ་སྐྱོར་ཡིན་བྱས། ཨ་ནི་ཡིན་ཅིག་དེ་མེད་རེ་ནས་ཅིག་ནམ་རྒྱུན་བགྲོ་གླེང་དང་དེ་ཚོའི་ནང་ཅིག་སོ་སོའི་བསམ་ཚུལ་བ་དེ་འདྲའི་ཞུས་དག་ཟིན་ཅིག་ཞུ་ཡས་བྱས་རོགས། དེ་ནས་གཉིས་པ་དེ་ད་ནང་ང་ཚོ་གི་ཡང་འདི་གི་inconvenient truth ཅིག་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཆགས་འདུག་གོ་ར། ཅིག་ད་ལྟ་ཅིག་ང་ཚོ་གི་ད་ཅིག་ག་འདྲའི་བསམ་སྟངས་ནས་ལས་ཏིག་ཙམ་ང་ཚོ་བསྒྱུར་བཅོས་གཏང་དགོས་དུས་ཚོད་ཞིག་སླེབས་འདུག་ད་དེ་ལ་ཡང་ཅིག་དང་པོ་ད་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་བེད་ཁོ་རང་ཡང་ཁ་ཤས་ངར་གྱིན་གོ་ཁོ་རང་མི་འདུག་ལབ་མཁན་ཅིག་ཡོད་ར། ཡང་བེད་ཁོ་ཡང་ད་ལྟ་ཡང་དེ་འདྲའི་ག་འདྲ་རེད་ཤག་དམིགས་བསལ་གྱི་ད་ལྟ་ང་རང་ཚོའི་གི་སྤྱི་འཐུས་རྒྱུན་ལས་ནང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་གྲུབ་ཆ་ག་ཚོད་ཤུགས་ཆེན་པོ་འདུག་ར། ཡང་དེ་གས་དེ་གས་གང་ཡིན་ཟེར་ན་ང་ཚོ་ཕྱོགས་མང་པོ་ནས་གཟིགས་དགོས་ཀྱི་འདུག་ནས། ད་ཡིན་པས་ནས་བེད་ཁོ་རང་ང་ཚོ་ཚོར་བ་རང་གང་ཕྱིན་ཅི་ད་ཅིག་ཕ་གི་ནང་ཁ་ཤས་ཀྱི་བཀའ་མོལ་གནང་སྟངས་ནང་ཏིག་ཅིག་ཡང་དུས་ཚོད་ཐུང་ཐུང་ནང་ལ་ག་འདྲ་ཅིག་སྣང་བ་འགྲོ་མ་འགྲོ་ན་འདི་འདྲས་ཀྱི་རྒྱུ་མཚན་ལ་སྐྱེས་ཤིང་ཨ་ནི་བེད་ཁོ་རང་རྒྱུག་པ་ལེབ་རྡུང་བྱས་ན་འགྲིག་ཡ་མི་འདུག་དམིགས་བསལ་གྱི་ང་རང་ཚོའི་གི་དེ་རྒྱ་ཆེན་པོ་བསམ་བཏང་དགོས་པ་འདི་གི་གང་ཡིན་ཟེར་ན་རྒྱ་མི་གི་ད་ང་རང་ཚོའི་བོད་ནང་ལོགས་ལ་ད་ང་རང་ཚོའི་གི་ད་ཅིག་བོད་པ་ལ་ཅིག་སྟོན་ཡ་ཡོད་ན་ནང་དང་མེད་ན་ནང་ནས་གཅིག་ད་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས་དེ་བྱེད་རོགས་ངོ་མས་རེད། དེ་ཡང་ང་རང་ཚོའི་ཅིག་དཔེ་ཅིག་དེ་ཁོ་རང་ཁྱོན་ནས་དགོས་མི་འདུག་ཟེར་བའི་སྐོར་འདི་རིགས་དེ་དགོས་ཡ་ཁོ་རང་མི་འདུག་ནམ་ཡང་འགྲིག་ཡ་ཅིག་ཡོད་མ་རེད། དེ་ཡིས་ང་རང་ཚོའི་སྤྱི་ཚོགས་ལ་ག་ཚོད་ཅིག་དཔེ་ཁོ་རང་ཕན་ཐོགས་ནང་ནས་གལ་ཆེན་པོ་བྱེད་དགོས་ར། དེ་གིས་ང་རང་ཚོའི་ཅིག་སོ་སོའི་ལག་པར་ཡོད་རྒྱུ་ནོར་བུ་དེ་གཡུག་བཞག་ཅིག་གཞན་པ་ཁྱོན་རག་ཡ་མེད་རྒྱུ་ཐབས་ཤེས་བཏང་ནས་འདི་ཡང་དེ་ཟེར་ག་ལ་རོ། རྣམ་དཔྱོད་ལྡན་པའི་བྱེད་སྟངས་ཅིག་མ་རེད། འདི་ཡིན་དུས་ཙམ་པ་འདི་གས་ཚང་མ་བསམ་བློ་བཏང་ཅིག་བྱས་ཨ་ནི་དམིགས་བསལ་ང་འདྲ་བོ་ཡིན་ད་འདི་ཅིག་ཆོས་བརྒྱུད་ཀྱི་ད་ལྟ་དེའི་སྒང་སླེབས་དུས་ཅིག་ཕྱི་ལོགས་ཀྱི་ང་ཚོ་གི་ཅིག་ཞེ་པོ་ཅིག་བེད་ཁོ་རང་ཁྱི་གཅིག་ཕར་ལ་གཡབ་པ་ནང་བཞིན་ཞེ་པོ་གཡབ་བསྡད་ན་འདི་གི་གྲུབ་འབྲས་འདྲ་བོ་སོན་གྱི་མ་རེད་ཟེར། གནད་འགག་དེ་ག་རེ་ཡིན་ཟེར་ན་མཐའ་མ་དེ་ལ་ཁྲིམས་བསྒྱུར་བཀོད་གཏང་དགོས་ར། བཅའ་ཁྲིམས་འདི་འགྱུར་བ་བཏང་ཡ་དབང་ཚད་སུ་ཡོད་རེད། སྤྱི་འཐུས་ལ་ཡོད་ར། འདི་ནི་ཤི་ཨང་ཀ་དེ་ཡོད་མ་ར། འདི་ཡིན་དུས་ཙམ་པ་ཕ་གིར་ཅིག་དེ་ཁོ་རང་ཅིག་སྡང་ཟུག་ར་ཞེ་པོ་བྱས་ན་ད་གིན་གང་ཞུས་པ་ནང་བཞིན་ར། ཚུར་ལ་གནམ་གང་མ་བརྩི་ན་ཕར་ཚེ་བ་ཞིག་བརྩི་གི་མ་ར། ཨ་ནི་ང་ཚོ་ཁྱོད་རང་ནི་གོམ་པ་སྤོ་ཐུབ་ཡ་ཅིག་མི་འདུག་ང་ཡིན་དུས་ཙམ་པ་ང་རང་ཚོས་ཅིག་ལྷོད་ལྷོད་མར་བཞུགས། ཨ་ནི་སྐད་ཆ་དེ་ཅིག་ལྷོད་ལྷོད་འདྲ་བཤད་བྱུང་ན་འགྱུར་བ་ནང་ཁོག་ནས་བཏང་ཡོད་ར། ད་ང་རང་ཚོས་ཅིག་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་ཚོ་ཅིག་བླ་ཆེན་སྦྱིན་བདག་རྣམ་པ་ཚོ་དངོས་གནས་ཚེ་ཚེ་མཁྱེན་ཅིང་གཟིགས་པ་ཆེན་པོ་དེ་འདྲས་ཡོད་ར་མེད། ཚང་མ་མཉམ་དུ་བཞུགས། ཨ་ནི་ཅིག་འཐུས་མི་རྣམ་པ་ཚོ་ཡིན་པ་ཆ་བཞག་དངོས་ཡོད་གནས་སྟངས་གཟིགས་ཅིག་བྱས། ཨ་ནི་ཅིག་ང་རང་ཚོའི་བོད་མི་རིགས་འདི་བོད་ཁ་བ་ཅན་འདི་ཡར་རྒྱས་འགྲོ་ཡ་དང་ང་ཚོས་ག་འདྲས་བྱས་ན་ཡག་འདུག་ཟེར་ནས་ཡིན་གཅིག་ཅིག་ག་རེ་དེ་ཚོ་གི་པར་ཆས་མདུན་དུ་བ་ཞིག་རྒྱ་གྲམ་བོད་གྲ་གཅིག་པུ་མ་རང་ཡིན་ལས་ང་རང་ཚོས་ ནང་ལོགས་སྐད་ཆ་བཤད་ཅིང་ལྷོད་ལྷོད་བསྡད་ཅིང་ཨ་ནི་ང་རང་ཚོ་དེ་འདྲའི་གི་བྱེད་དགོས་པའི་གནས་སྟངས་ཤིག་ར། ང་རང་ཡིན་ན་འོ་དེ་འདྲའི་རམ་ཞིག་མཐོང་གི་འདུག་ད་གང་ལྟར་ཅིག་རྒྱབ་མདུན་ཕུགས་རྒྱང་རིང་པོ་ཚང་མ་བསམ་ན་ཅིག་དམིགས་བསལ་གྱི་ང་ཚོས་ཀྱི་ཅིག་ལས་ཀ་ག་རེ་བྱས་ནས་ཅིག་འཚོ་བ་བྱེད་ར་ཡིན་ཁུལ་ཅིག་དེ་རིང་ཅིག་ང་ཁྱོད་ལ་ཁོང་ཁྲོ་ཟ་ཅིག་ཨ་ནི་དེ་ཁོ་ར་ཅིག་འདྲ་མ་འདྲ་ཚང་མ་བྱས་ན་ཨ་ནི་སེམས་ཡིན་ན་ཡིན་འདུག་ཞེ་ནས་འགྱོད་པ་སྐྱེ་ཡ་གི་རྒྱུ་ཅིག་མི་ཆགས་ཀྱི་མ་རེད་ནས། འོ་འདི་གས་ཨ་ནི་ཕྱི་ནང་བར་གསུམ་ལྟ་བྱེད་ཅིང་སྡོམ་པ་རྒྱག་དགོས་ཡ་དང་འགྱུར་བ་ཡིན་ནས་གཏང་དགོས་ཡ་དུས་ཚོད་ཅིག་ལ་སླེབས་ཤག་ཞེས་འདི་ཞུ་ཡ། ལགས་སོ། ཨ་ནི་དྲི་བ་གནད་འགག་ཆེ་ཞིག་འདི་ཆགས་ཀྱི་འདུག་ད་དཔེར་ན་མཐར་ཕྱིན་ལགས་ཡི་མ་འོངས་བོད་ཀྱི་མདུན་ལམ་ལ་དེ་ཕྱག་ལས་གནང་རེད་བ། ད་ལྟ་རྡ་རམ་ས་ལ། འདི་ཡིན་དུས་ཁྱེད་རང་གི་ཐོག་ནས་ངས་སྤྱི་བཏང་གི་འདི་ཞུ་གི་མེད། སྤྱི་བཏང་སྤྱི་ཡོངས་ཀྱི་སྒྲོམ་གཞི་གི་ཐོག་ནས་ཁྱེད་རང་གི་མ་འོངས་བོད་ཀྱི་མདུན་ལམ་ལ་དེ་ལ་གཟིགས་སྟངས་ག་འདྲ་རོ་ཞུ། མ་འོངས་པའི་བོད་ལ་དེ་ཁྱེད་རང་གི་གཟིགས་སྟངས་ག་འདྲ་རོ་ཞུ་གི་འདུག་ད་མ་འོངས་བོད་ཀྱི་མདུན་ལམ་ང་ཡིན་ན་དྲང་པོ་བཤད་ན་ད་ལྟའི་དུས་ཚོད་དེ་ཅིག་ཐེམ་པའི་སྒང་གི་རུལ་མ་ལས་ཞུ་ར། ང་གནད་འགག་ང་དེ་མཐོང་གི་འདུག་ད། འདི་གང་ཡིན་ཟེར་དམིགས་བསལ་གྱི་ད་ད་ལྟ་ང་ཚོའི་མི་མང་གི་འགོ་ཁྲིད་ཡིན་ནས་ད་ད་ལྟ་སོ་སོ་ཡིན་ནས་ད་ལྟ་ཅིག་ཅིག་ཡིན་ནས་དེ་ནང་ཆ་ཤས་ནང་ཚུད་དེ་ཡང་ང་ད་ད་ལོ་འོས་བསྡུ་ནང་ལངས་ཀྱི་ཡོད་རོགས། དེ་གི་གང་ཡིན་ཟེར་ང་ལ་འོས་བསྡུ་འོས་རག་ཡ་ད་ངེད་ཀྱི་དབུས་གཙང་མི་མང་དེ་ཚོ་ཨོ་ང་ཚོ་དབུས་གཙང་དེ་ཚོ་ཞེན་ཁོག་ཆེན་པོ་བྱེད་དགོས་ད་ང་ཚོ་དབུས་གཙང་ལ་ཅིག་དགོས་རེད་ད་ཨོ་ང་ཚོ་དབུས་གཙང་མི་མང་ཤོས་རེད་ད་ཨ་ནི་བེད་ཁོ་ར་ད་དེ་ད་ལྟ་བར་དུ་ད་ད་སི་བེད་ཁོ་ར་ང་ཚོ་དབུས་གཙང་མི་མང་ཤོས་ཡིན་ནས་ག་རེ་བཙན་བྱོལ་ནང་གི་འགོ་ཁྲིད་དེ་ཚོ་ཁོང་ཚོ་ཚང་མ་ག་རེ་ཁམས་དང་ཨ་མདོ་རྐྱང་རྐྱང་རེད་ཤག་ང་ཚོ་མི་མི་འདུག་བ་དེ་འདྲས་ཅིག་སེམས་ཤུགས་བེད་ཁོ་ར་འདྲ་མ་འདྲ་ཨེ་འདྲས་པར་བྱས་འདྲ་མ་འདྲ་ཨེ་འདྲས་བྱས་སོང་ན་ད། དོན་དག་ཐོག་ཏུ་ང་རང་ཚོ་བོད་ཁ་བ་ཅན་ནི་ག་བ་ཅིག་འགྲོ་གི་འདུག་ག་ཐེམ་པའི་སྒང་གི་རུལ་མ་རེ་ག་འདྲས་འདྲ་བ་ཅིག་འགྲོ་སྲིད་པས། འདི་ཡིན་དུས་ཙམ་ལ་ང་ཡིན་ན་ད་ལྟ་ང་རང་ཚོ་དམིགས་བསལ་གྱི་ང་རང་སོ་སོའི་འདྲ་བ་ཡིན་མི་ཐོག་དེ་ལས་འགན་ནང་ནས་ཆེ་ཤོས་ཅིག་གི་དུས་ཚོད་ཅིག་སླེབས་བསྡད་ཤག་དངོས་གནས་ཚེ་ཚེ་འདི་གང་ཡིན་ཟེར་ན་ད་ཚང་མ་ག་ལ་གང་འཚམ་ང་ཚོ་ཚང་མ་གི་ཡོང་ག་ལ་བ་ཚང་མས་ཁས་ལེན་པ་དང་ད་ཅིག་མི་འཇོན་པ་དང་ཅིག་གི་ཤེས་ཡོན་རྣམ་དཔྱོད་ཡག་པ་དང་མང་པོ་ཅིག་རིམ་པས་རིམ་པས་ཅིག་ཕྱི་རྒྱལ་ལུང་པ་ཁག་ཕྱིན། གང་ཡིན་ཟེར་ཕ་གིར་སླེབས་དུས་ཁག་ཡོད་མ་རེད། དྲང་པོ་བཤད་ན་ཕ་གི་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཁོ་རང་གི་ཅིག་སོ་སོའི་ལས་ཀ་དང་དེ་ཚོ་ཁོ་རང་ནང་བྱས་ཨ་ནི་མང་པོ་ཅིག་ཕ་གི་ལ་འཚོ་བ་ཁོ་རང་རྨང་གཞི་ནས་ཡང་བསྐྱར་ཅིག་འགོ་བཙུགས་དུས་ཙམ་པ་མི་སེར་ཁོ་རང་དེ་གི་ནང་ཐིམ་བྱས་ནས་ལྷག་བསྡད་ཡོད་པ། དེ་བོད་སྤྱི་པའི་དོན་དག་དང་དེ་ཚོ་ཅིག་ཞེ་པོ་ཞེ་པོ་ཅིག་བྱེད་ཐུབ་མ་རག་མེད། འདི་ཡིན་དུས་ཙམ་པ་ཨ་ནི་ཅིག་སོ་སོ་དེ་ད་ལྟ་རྐུབ་དེ་ལས་ལེན་ནོ་ཧ་བ་རེད་པ། ཨ་ནི་སོ་སོ་འདྲ་པོ་ཡིན་ཅིག་ཕ་གི་ལ་རྒྱ་ཡིག་སྦྱང་དགོས་པ་དང་ཐའེ་ཝན་སློབ་སྦྱོང་བྱེད་ག་འགྲོ་དགོས་པ་དང་ཨ་ནི་དེ་ཅིག་ག་རེ་ཕ་གི་སློབ་སྦྱོང་བྱས་ཚར་ནས་ཕ་གི་གི་ལུང་པ་ཅིག་ཁ་ལག་ཞིམ་པོ་དང་གནམ་གཤིས་སྐྱིད་པོ་རེ་བྱོས་ཕ་གི་ལ་བསྡད་དེ་འགྲིག་ཡ་མི་འདུག་ཨ་ནི་ཚུར་ཡོང་ཅིག་ཅིག་འཇོན་གྱི་ཡོད་ནས་མེད་ནས་ལས་ཅིག་མཐོ་དམན་ག་པར་སླེབས་ཀྱི་ཡོད་ནས་མེད་ནས་ཅིག་སོ་སོ་འགན་འཁྱེར་ཡིན་ཅིག་བྱེད་དགོས་ཡ་ཞིག་དང་། འདི་ཡིན་དུས་ཙམ་པ་ད་ལོའི་གི་འོས་བསྡུ་ནང་ཞུགས་མཁན་གྱི་ཅིག་མི་རབས་གཞོན་པ་རྣམ་པ་ཚོ་རྒན་པ་རྣམ་པ་ཚོ་ཡིན་དང་ཡིན་དང་ང་ཚོས་ཀྱི་ཅིག་ཨོ་ད་བོད་ཁ་བ་ཅན་གྱི་མ་འོངས་དེ་འདྲས་མ་རེད། ང་ཚོའི་ཐེམ་པའི་སྒང་གི་རུལ་མ་འདི་ཡར་འགྲོ་དང་མར་འགྲོ་གི་གནས་སྟངས་འདི་ཞིག་དང་ཨོ་ད་ང་ཚོས་ཀྱི་ཨོ་ཕུགས་རྒྱང་རིང་བསམ་དང་སོ་སོ་དང་སྐྱིད་པ་འདུག་ན་སྐྱིད་པ་གལ་ཆེ་ཚེ་ཨ་ནི། རྒྱལ་ཁབ་དང་ཆོལ་ཁ་ཅིག་ཡོད་ར། རྒྱལ་ཞེན་དང་ཆོལ་ཞེན་གཉིས་མ་ནོར་བྱས་བྱས་ནས་ཨ་ནི་ལས་ཀ་ཅིག་འགྲིག་པ་ཞིག་བྱས་སོང་ན་ཨ་ནི་ཡང་ང་རང་ཚོའི་གི་ཐེམ་པའི་སྒང་གི་རུལ་མ་རིགས་ནང་སྐོར་ཟེར་གི་རེད། ཨ་ནི་བོད་ཀྱི་གཏམ་དཔེ་བྱེད་པ་ག་རེ་བྱ་དེ་གདང་ལ་འཛེགས་པའི་ཡར་ལྟ་མ་བྱེད། ཞི་མི་སྐས་འཛེག་འཛེག་ཟེར་གི་སྐས་འཛེག་བབས་ས་གི་མར་ལྟ་ལ་མར་ལྟ་ལ་ཡི་བྱོས་ར། དེ་འདྲའི་རེ་བ་ཅིག་ཨ་ནི་ཡོང་གི་རེད་བ། ང་རང་གི་དེ་མ་འོངས་ཀྱི་མདུན་ལམ་ནི་དངོས་གནས་ཚུལ་ཅིག་འདི་ཅིག་ཐེམ་པའི་སྒང་གི་རུལ་མ་རང་ཞིག་མཐོང་གི་འདུག་ད། གནས་སྟངས་མང་པོ་བྱས་ནས་དམིགས་བསལ་གྱི་ད་རྒྱ་ནག་གི་སྟོབས་ཤུགས་ག་འདྲས་ཆགས་འགྲོ་གི་འདུག་ད་རྒྱ་ནག་ནང་ལ་འདི་རྐུབ་འདི་ཡང་བསྐྱར་མཐུད་ཆོག་གི་ཐོག་ནས་འདི་ད་རྒྱ་ནག་ནང་ལ་ཅིག་ང་རང་ཚོའི་གི་ག་ལ་ག་འཛོམས་ཚང་མ་ཤེས་ཀྱི་འདུག་ད་བོད་ཀྱི་སྤུ་གུ་དེ་ད་རྒྱ་མི་རང་བཟོ་ཡ་ཁོ་རང་གི་དེ་ཞིག་འདུག་དམིགས་བསལ་གྱི་ད་ལོ་ང་ཚོའི་གི་བཙན་བྱོལ་ནང་གི་ཅིག་དེ་ལྷོད་ཡངས་ཆེན་པོ་ཅིག་ག་རེ་འགྲོ་སོང་ན། མ་གཞི་རྒྱ་མིས་ཀྱི་བོད་པ་དེ་1950ཐམ་པའི་ལོ་ལ་འཇུས་རེད་དེ་ལས། ད་ལྟ་བར་དུ་2025བར་དུ་བོད་ཀྱི་སྐད་ཡིག་ལས་དེ་བོད་ཀྱི་ད་ཆོལ་ཁ་གསུམ་གྱི་ས་ཆའི་ནང་ལ་འཛིན་གྲྭ་12ཀྱི་ཡིག་ཚད་འབྱོར་བ། དེ་ནང་མཐོ་སློབ་རེ་མཐོ་རྒྱུགས་དེའི་ནང་ལ་བོད་ཡིག་དེ་ཡིན་གཅིག་མིན་གཅིག་བཏང་དགོས་པའི་གི་སློབ་ཚན་ནི་compulsory subject་ལས་དེ་དང་། དེ་ནས་2025གི་ལོ་དེ་ནས་བོད་ཡིག་དེ་གདམ་གསེས་optional course་ནང་སླེབས་ཡོད་ལ། དེ་ག་རེ་བྱེད་ཀྱི་འདུག་དེ་ནས་ང་རང་ཚོའི་བོད་ལས་ཀྱི་ད་དོ་པ་ཊི་བེཊ་ལས་མིང་དེ་འཛམ་བུ་གླིང་ནས་ཕར་སུ་ཞི་ཙང་བཟོ་བའི་ད་འཛམ་བུ་གླིང་ག་ནས་ནག་བསུབ་རང་བཏང་ཡ་རྩིས་ཡོད་ད། ད་དུང་ང་རང་ཚོ་དེ་ཞིབ་ཚགས་སུ་བཏང་ན་ད་ནི་ཞི་ཅིན་ཕིང་གི་དུས་རབས་གསར་པའི་བོད་སྐྱོང་སྲིད་ཇུས་ལས་ཀྱི་རེད། ཐབས་ཇུས། ད་དེ་ང་རང་ཚོས་ཡག་པོ་བལྟ་ན་ཁོ་རང་གིས་དེའི་ནང་ལ་བཤད་ཀྱི་འདུག་ད་ལྟ་བར་དུ་ལག་ལེན་བསྟར་དགོས་བསམ་ནས་བསྟར་མ་ཐུབ་པའི་གི་ལས་ཀ་མང་པོ་ཅིག་ཐག་གཅོད་བྱས་ཡོད་ལབ་ཀྱི། ད་རྡོག་རྡོག་གང་ཡིན་ཟེར་ན། འཇར་མན་གྱི་ཧིད་ལར་གྱི་ག་རེ་དེ་ཇིའུ་མི་རིགས་ཐོག་ལ་ཨ་ནི་མཐའ་མའི་ཐག་གཅོད་ལབ་རེད། Final Solution ནས་ཀྱང་འོ་འདི་ནང་བཞིན་ང་ག་རེ་མཐོང་གི་འདུག་ལབ་ན། དམིགས་བསལ་གྱི་ད་ལྟ་ང་རང་ཚོའི་ཀོང་པོའི་ནང་གི་ད་ཉིང་ཁྲི་ཁུལ་གྱི་ཡོད། མེ་ཏོག་གི་ཁུལ་ནས་བྱས་བོད་ཀྱི་མཚོ་སྣ་གི་དེ་ཚོ་ས་ཆ་དམའ་ས་ཅིག་ཡོད་ར། ཨ་ནི་རྫ་ཡུལ་ལ་སོགས་པའི་ཁུལ་ནས་བྱས་ཀྱི་ལམ་ཁ་ད་ལྟ་ད་ལྕགས་ལམ་ག་རེ་རྒྱག་ཡོད། རྒྱ་ལམ་ག་རེ་38ནས་འགོ་བཙུགས་པའི་གི་ཅིག་ཡོད་ར། འདི་གས་དེ་བེག་པ་རི་ཚང་མ་ཁོག་པ་བྲིས་འདི་གས་ཅིག་ད་ཅིག་བོད་ལ་ས་ཆ་ཕྱུག་པོ་རྒྱ་ཆེན་པོ་དེ་འདུག་ཙམ་པ་རྒྱ་ནག་གི་དཔལ་འབྱོར་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་དུས་ཙམ་པ་རང་བཞིན་གྱིས་བོད་ཀྱི་ད་ཅིག་ས་ཆ་མང་པོ་ཞིག་འདི་གས་དེ་གས་རྒྱ་མི་གིས་དེ་བཞིན་ག་ལེ་ག་ལེ་ད་བོད་ཡུལ་དེ་རྒྱ་ཡུལ་ཅན་བཟོ་ཡས་ཀྱི་ཅིག་ཡོད་ར། འདི་སྲིད་ཇུས་དང་མ་སོང་པའི་ཁོ་ར་འགུལ་སྐྱོད་རྒྱག་ཡ་མེད་སྐྱོད་ཀྱི་སྒྲོམ་གཞི་ཞེད་སྣང་ཚ་པོ་ཞིག་བསྒྲིགས་ཡོང་གི་འདུག་དེ་ཚོ་ང་ཚོས་ཀྱི་ཧ་གོ་བའི་ཐོག་ནས་ཨ་ནི་བྱེད་དགོས་ཀྱི་འདུག་བསམ་གྱི་འདུག་རེད་རེད། ད་ང་གཉིས་དུས་ཚོད་ཀྱི་རྐྱེན་པས་ད་ལྟ་མཐའ་མ་དེ་དེ་ཡིན། ད་དཔེར་ན་ཁྱེད་རང་ད་ལྟ་སྤྱི་འཐུས་ལ་སྤྱི་འཐུས་འོས་མི་ལ་བཞེངས་བཞིན་པ་རེད། ད་དམངས་གཙོའི་གི་བརྒྱུད་ལམ་འབྲུག་སྒྲོག་པོ་ཌི་ཁ་སི་བརྒྱུད་ལམ་འདི་བརྒྱུད་བྱས་ནས་ཁྱེད་རང་ལ་རྒྱབ་སྐྱོར་གནང་མཁན་གྱི་དབུས་གཙང་མི་མང་རེད། ཡང་མིན་ན་བོད་རྒྱ་ཆེ་མི་མང་ལ་ཡང་ཁྱེད་རང་གི་སེམས་ནང་གི་སེམས་གཏམ་འདྲ་བོ་ག་རེ་ཞུ་ཡོད། ད་སེམས་གཏམ་གྱི་ནང་ནས་ད་གལ་ཆེ་ཤོས་དེ་ད་ང་རང་ཚོ་མི་རབས་གསར་པ་ཚོ་ཨ་ནི་དམིགས་བསལ་གྱི་ད་ལོ་དེ་འོས་བསྡུའི་ནང་ཐེངས་མ་དང་པོ་ཅིག་འོས་ཤོག་བླུག་ཡ་ལ་ཨ་ནི་ལོ་ཚད་སླེབས་གནང་པའི་གོང་ལ་དེ་སྐད་ཧོབ་དེ་ག་རེ་འགའ་ཨ་ནི་ཅིག་འོས་བསྡུའི་ནང་ལ་ད་ཅིག་འོས་ཤོག་བླུག་ཡས་ཀྱི་ད་ལོ་ཚད་ཟིན་གནང་པའི་གཞོན་སྐྱེས་རྣམ་པ་ཚོ་ང་རང་ཚོའི་ཉིན་གཅིག་ཉིན་གཅིག་དེ་འགན་ཆེ་ས་ཁྱེར་གྱི་འདི་ག་མཉམ་ཞུགས་བྱེད་དགོས་ཀྱི་འདུག་ཆ་ཤས་ལེན་དགོས་ཀྱི་འདུག་དེ་དང་མཉམ་དུ་དུས་དང་རྣམ་པ་ཀུན་ཏུ་ང་རང་ཚོའི་ད་རེས་ད་ལོ་ད་དེ་2026འདི་ད་འོས་བསྡུ་གཅིག་པུ་ར། ཡིན་ནའི་དུས་དང་མཉམ་རྣམ་པ་ཀུན་ཏུ་ང་རང་ཚོ་བོད་སྤྱི་པའི་རྩ་དོན་དུ་གཞོན་སྐྱེས་ཚོས་འགན་ཆེ་ས་འཁྱེར་དགོས་ཀྱི་འདུག་སོ་སོ་ཡིན་ན་དེང་གི་གང་ལ་ཞུ་ཡོད་ལ། འདུག་ཤེས་བཞིན་ཐའེ་ཝན་དུ་ཅིག་རྒྱ་ཡིག་སློབ་སྦྱོང་དང་དེ་འདྲའི་སྦྱང་ག་འགྲོ་ཡ་ར་དེ་ཅིག་དེ་གི་དམིགས་ཡུལ་འདྲ་བོ་དེ་ད་ང་རང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་གྱི་ད་ཚིགས་བཅད་གསེར་འདྲ་བོ་བརྗོད། རང་སྡེའི་རིགས་ལ་ཞེན་པ་དཀར་པོའི་མདངས། རང་བྱུང་སྙིང་གི་དབུས་ལ་གནས་པ་དེ། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པའི་སྲི་ཞུ་ཅུང་ཟད་སྒྲུབ་ལས་བྱ། འདི་གི་ཅིག་ག་རེ་ཅིག་ག་ལ་བ་རེད་ཅིག་སེམས་པ་རབ་ཅིག་ཁྱེད་ཅན་ཕ་གི་ཅིན་ཕ་གི་ལས་ཅིག་ག་དུས་ཡིན་ནའི་ཅིག་ད་རྒྱ་གར་ནང་བསྡད་དུས་ཡིན་ནའི་ཆབ་སྲིད་ལས་འགུལ་དང་དེ་འདྲའི་ཅིག་ག་དུས་ཡིན་ནའི་ཅིག་སོ་སོ་གི་ཅི་ཐུབ་པའི་ཞུ་སྒོ་ལ་ཅིག་འགན་འཁྱེར་ཅན་བྱས་ཅན་ཨ་ནི་ཕའི་སློབ་སྦྱོང་ཚར་ནས་ཚུར་ལོག་དགོས་ཡ་དམིགས་ཡུལ་ཡིན་ནའི་འདི་ཡིན་ད། འདིའི་བརྒྱུད་རིམ་ལ་ང་རང་འདྲ་བོ་ཡིན་དང་པོ་བཤད་སོང་ན་ཅིག་དེ་གི་ཅིག་རིན་པ་སྤྲད་དགོས་ལབ་ར། ད་རྡོག་རྡོག་དེ་གི་པ་རའི་སི་འདྲ་བོ་མང་པོ་སྤྲད་དགོས་དེ་སོང་ད་ཅིག་ད་དུང་ཡིན་ན་ཅིག་ཚེས་པ་ནས་བཅས་པ་སེམས་པ་ནང་ཉེ་གི་འདུག 2022གི་ཟླ་བ་6 པའི་ཚེས་22ཉིན་མོ་དེ་ཨ་ནི་ད་དང་པོ་བཤད་ན་དེ་གི་བརྒྱུད་རིམ་མང་པོ་ཞིག་ན་རྒྱ་ནག་གི་ཕ་གི་གི་གཞུང་གི་ཅིག་འཇམ་རྩུབ་མང་པོའི་ཐོག་ནས་ད་ཅིག་ཁ་ཁ་ཡ་རེད་ཅིག་སྒུག་ཡ་དང་དེ་གི་སོ་སོ་སྐྱེལ་ལེན་ཐབས་ཤེས་དང་དེ་འདྲ་མང་པོ་བྱས་སོང་། ཡིན་པས་ནས་ད་སོ་སོས་ཀྱི་སོ་སོ་ག་རེ་བྱེད་དགོས་པ་ཧ་གོ་གི་ཡོད། ལས་འགན་ག་རེ་ཡིན་པ་ཧ་གོ་གི་ཡོད། དེ་ལས་ཅིག་ཆོད་སེམས་འགྱུར་བ་དང་དེ་འགྲོ་གི་མ་རེད། ཡིན་པས་ནས་ད་མཐའ་མ་དེ་ཁོང་ཚོས་དེ་ཁོ་རང་དེ་གི་གང་ཞུས་པའི་ཚེས་པ་དེ་ཡིན་པས་སོ་སོའི་ནང་ལ་ཕྱིན་གྱི་དུས་འདི་ནས་བྱས་ཅན་ད་ད་ལྟ་སོ་སོའི་གི་ཕ་མ་སྤུན་ཀྱག་དང་བཅས་ཅིག་ཤི་གསོན་ག་རེ་ཐུབ་པའི་གི་གནས་སྟངས་ཧ་མ་གོ་ཡའི་གང་ལས་ད་ཡིན་པས་ནས་ད་ཅིག་སོ་སོ་སྒེར་གྱི་གནས་སྟངས་འདི་འདྲས་བྱས་ཏེ་ཡིན་ནའི་ལས་མི་རིགས་གཅིག་དང་རྒྱལ་ཁབ་གཅིག་འཐབ་རྩོད་ཀྱི་ནང་ལ་ཨོ་སོ་སོ་སྒེར་གཅིག་ལ་གནས་སྟངས་འདི་འདྲས་ཅིག་ཚུད་ཨོ་ང་ད་རྡོག་རྡོག་རྒྱ་མི་གི་མགོ་བཏགས་ཞུས་ན་མགོ་སྐོར་ན་ད་རྒྱ་མིའི་དམིགས་ཡུལ་དེ་འགྲུབ་འགྲོ་བ། ད་དེ་ཡིན་དུས་ཙམ་པ་ཅིག་ང་རང་འདྲ་བོ་ཅིག་ནི་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་ནང་ལ་ཁ་ཤས་ཀྱིས་བློས་གཏོང་བྱེད་དགོས་པ་རེད། འོ་འདི་ཡིན་དུས་ཙམ་པ་སོ་སོའི་ངོས་ནས་ཅིག་ག་ཚད་ཐུབ་ཐུབ་ཀྱི་ཅིག་ཁྱོད་རང་ཆ་ཤས་ལེན་དགོས་དང་འགན་འཁྱེར་ཡ་དེ་གནད་འགག་ཞིག་མཐོང་གི་འདུག་འདི་ཡིན་དུས་ཙམ་པ་ང་རང་ཚོ་གཞོན་སྐྱེས་རྣམ་པ་ཚོ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་ར། འདི་བྱས་སོང་ན་ང་རང་གི་ངོས་ནས་བྱས་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་ཨ་ནི་སྐུ་མདུན་གྱི་བཀའ་སྒྲུབ་ཀྱི་སྐུ་མདུན་ཡིད་བཞིན་ནོར་བུ་ཞིག་བྱས་ནས་རྦད་ཁ་ནས་ག་རེ་ཚིག་གྲུབ་རེ་རེ་ལ་སྐུ་མདུན་ཡིད་བཞིན་ནོར་བུ་སྐུ་མདུན་ཡིད་བཞིན་ནོར་བུ་ལབ་པ་ལས་སོ་སོའི་ལས་ཀ་འདི་བྱས་ན་ཡག་ག་འདུག་བསམ་འདུག་འདི་ཡིན་དུས་ཙམ་པ་དམིགས་བསལ་གྱི་ད་ལོའི་འོས་བསྡུའི་ནང་ཞུགས་མཁན་གྱི་གཞོན་སྐྱེས་རྣམ་པ་ཚོས་ཀྱི་སོ་སོའི་གི་ཆབ་སྲིད་ཀྱི་ཅིག་རྐུབ་བཀྱག་ཅིག་རག་ཡའི་ཁེ་ཕན་ཆུང་ཆུང་དེ་གཅིག་པུ་བསམ་བློ་མ་བཏང་བྱས་ཏེ་བོད་ཁ་བ་ཅན་ལ་བསམ་བློ་བཏང་། སོ་སོའི་མི་རིགས་འདི་བསམ་བློ་བཏང་། ང་རང་ཚོའི་གི་མི་རིགས་འདི་ད་བོད་བཙན་པོའི་གི་ཁྲག་དང་རྒྱུས་པ་ཡོད་མཁན་འདི་རེད། ང་རང་ཚོ་ད་ལྟ་བརྙས་བཅོས་བཤད་དེ་ཡིན་གྱི་ང་རང་ཚོའི་ལུང་པ་དབང་སྒྱུར་བྱེད་རྒྱ་ནག་ལས་དེ་ད་ལྟ་བཙན་པོའི་དུས་ཚོད་ད་ལྟ་རྒྱ་ནག་གི་གྲང་ངར་ལ་ང་རང་ཚོའི་ཕར་ལ་དེ་ཅིག་གི་བོད་ཀྱི་རྒྱལ་པོ་བཀྲ་ཤིས་ལས་བཙུགས་པའི་གི་ལོ་རྒྱུས་ཡོད། སྙིང་སྟོབས་ཡོད། གཞན་པ་ལྟ་མ་རེད། ང་རང་ཚོ་ལྟ་དང་ཕོ་བྲང་པོ་ཏ་ལ་དེ་ལྟ་དང་འཛམ་བུ་གླིང་ག་བ་ཡིན་ནའི་ངོམས་ཆོག་པ། ང་རང་ཚོའི་མི་རིགས་ཀྱི་མ་འཇོན་དང་དེ་འདྲའི་བསྡད་ཀྱི་ཡོད་པ་གང་ཡིན་ཟེར་ན་ང་རང་ཚོའི་གི་ཏིག་ཙི་ཅིག་སོ་སོ་ལས་སྐྱིད་པ་ཏིག་ཙི་བསམ་བློ་བཏང་། རྒྱལ་ཁབ་དང་མི་རིགས་ཀྱི་བསམ་བློ་བཏང་། ཨ་ནི་ཅིག་ རྒྱལ་ཞེན་དང་ཆོལ་ཞེན་གཉིས་མ་ནོར་བའི་ཐོག་ནས་ལས་ཀ་བྱས་སོང་། ང་རང་ཚོ་བོད་ཁ་བ་ཅན་དང་བོད་གངས་པ་ཅན་དང་རྩམ་ཟན་བོད་མི་ལ་མགོ་བཀྱག་ཡག་གི་ཉི་མ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་འོ་དེ་ང་ཅིག་ང་ལ་འོས་བསྡུ་དང་དེ་འདྲའི་གལ་ཆེན་པོ་མཐོང་གི་མི་འདུག་ར། དེ་མི་མང་ཚོའི་ངོས་ནས་འདི་ཐག་བཅད་ཀྱི་རེད། འོན་ཏེ་ཡིན་ནའི་ལས་ཅིག་བསམ་བློ་བཏང་སྟངས་འདི་འདྲའི་རབ་ཅིག་འཁྱེར་ནས་ལས་ཀ་བྱེད་དགོས་ཡ་དང་ཅིག་ཆོད་སེམས་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་རིང་ད་ལྟ་མཐར་ཕྱིན་ལགས་བོད་དོན་དཔྱད་གླེང་འབྲུག་སྒྲོག་པོ་ཌི་ཁ་སི་ཊི་ལ་མཉམ་ཞུགས་གནང་། ཨ་ནི་མཐར་ཕྱིན་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་མེད། ཨ་ནི་སྤྱི་ལོ་2026་ལོ་གི་ཨ་ནི་སྤྱི་འཐུས་ཀྱི་འོས་མི་ལ་ལངས་དགོས་པའི་གི་གནད་འགག་རྒྱུ་མཚན། ཨ་ནི་ད་ལྟའི་གི་སྤྱི་འཐུས་ལྷན་ཁང་གི་སྒྲུབ་ཕྱོགས་རེད། སྒྲུབ་བྱ་རེད། ཨ་ནི་སྤྱི་འཐུས་ལྷན་ཁང་གི་ཕྱག་ལས་གནང་ཕྱོགས་རེད། ཨ་ནི་དེ་ཚོ་བྱས། ཨ་ནི་མ་འོངས་བོད་ཀྱི་མདུན་ལམ་དང་དེ་འདྲའི་གི་གནད་དོན་མང་པོ་ཅིག་སྒང་ལ་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གོ་སྐབས་གནང་བ་ལ། ཨ་ནི་ཁྱེད་རང་གིས་ད་གིན་གང་ཞུས་པ་ནང་བཞིན་ཧ་ལས་དཔེ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ། དེ་ཆ་ད་ད་སོ་སོའི་བསམ་ཚུལ་ནང་བཞིན་ད་ང་ཚོ་དམངས་གཙོ་དེ་ཅིག་ཚ་ཚ་འུར་འུར། Vibrant Tibetan Democracy བཟོ་དགོས་པས། ད་ད་ཁྱེད་རང་གིས་གནང་ཡ་ཕྱག་ལས་དེ་ད་ག་རང་རེད། ད་འདི་ཡིན་དུས་ཙམ་པ་ཐུགས་རྗེ་ཆེ་ཞུ་ཡ་ཡིན།